བོད་རྒྱལ་ལོ་2143། ཕྱི་ལོ་2016 ཟླ་བ་12པའི་ཚེས་22ཕ་ཡུལ་མོན་གྷོ་དཔལ་ལྡན་འབྲས་སྤུངས་ཀྱི་གདན་ས་ཆེན་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནང་པའི་གཞུང་ཆེན་བཀའ་པོད་ལྔར་སློབ་གཉེར་མཐར་སོན་བྱུང་བའི་བཙུན་མ་རྣམས་ལ་དགེ་བཤེས་མའི་མཚན་རྟགས་ཀྱི་ཕྱག་འཁྱེར་གསོལ་རས་བསྩལ་རྒྱུའི་མཛད་སྒོའི་མཛད་རིམ་གཤམ་གསལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུ་རྒྱུ་དང་། དཔལ་ལྡན་འབྲས་སྤུངས་ཀྱི་ཆོག་གྲྭ་ཞིག་ནས་ཤིས་བརྗོད་གསུང་བརྩོན་གནང་བ་དང་ཆབས་ཅིག་རྟེན་འབྱུང་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་པ། སངས་རྒྱས་པདྨ་འདབ་མ་བརྒྱད་སྤྲས་ཆེ་མངའ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་། དེ་ཡི་ཉེ་བར་སྟོན་པའི་མཆོག་རབ་མི་གཡོ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མིས་མཆོད། མཆོག་གི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པ། མཁྱེན་ལྡན་དམ་པ་ཆོས་ལྡན་དུ། བཀྲ་ཤིས་ཤོག་མི་དང་ལྷ། ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཞི་དང་དཔལ་གྱི། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་སོ། ངག་གི་དབང་ཕྱུག་བློ་བཟང་རྒྱལ་བའི། མཚན་ཉིད་རྒྱལ་བ་རྒྱལ། གངས་རིའི་མགོན་མཛད་གསུང་དབང་ཕྱུག་ཕན་བདེའི་བདུད་རྩི་སྩོལ་མཚུངས་པ་མེད་པའི་དེ་ལ་མཆོད་པ་འབུལ། ཡིད་འོང་ཆོས་དབྱིངས་སྣ་ཚོགས་མེ་ཏོག་དྲི་ཞིམ་བདུག་པའི་སྣ། འབྲུ་ཆར་སོགས་དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་རྒྱས་ལ་མཆོད་པ་འབུལ། དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་དགའ་བསུ་དང་མཛད་སྒོ་ངོ་སྤྲོད་ཀྱི་གསུང་བཤད་གནང་རྒྱུ། དེ་རིང་གི་དམིགས་བསལ་གཞུང་འབྲེལ་མཛད་སྒོ་འདི་ཡི་ཐོག་ཚོགས་མགོན་དུ་ཞབས་སོར་འཁོད་པ་ལྷ་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ། སྐྱབས་རྗེ་དགའ་ལྡན་ཁྲི་ཟུར་རིན་པོ་ཆེ། མཚུངས་མེད་ཤར་བྱང་ཆོས་རྗེ་རྣམ་གཉིས། སྐྱབས་གནས་བླ་སྤྲུལ་མཁན་ལས་ཟུར་གྱིས་དབུས་པའི་གྲྭ་བཙུན་འདུས་མང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དང་། དཔལ་ལྡན་སྤྱི་འཐུས་ཚོགས་གཙོ། དཔལ་ལྡན་སྲིད་སྐྱོང་། དཔལ་ལྡན་བཀའ་བློན་ཁྲི་ཟུར་རིན་པོ་ཆེ་བཅས་ཀྱིས་དབུས་པའི་མཛད་གཙོ་ལས་ཟུར་རྣམ་པ། ལྷོ་སྤྱིས་དབུས་པའི་ལྷོ་གཞིས་ས་གནས་འགོ་ལས་རྣམ་པ། ཆེད་གཉེར་གདན་ཞུ་བྱས་པའི་དམིགས་བསལ་སྐུ་མགྲོན་གྱིས་དབུས་པའི་ཕྱི་ནང་སྐུ་མགྲོན་རྣམ་པ། ལོ་རྒྱུས་རང་བཞིན་ལྡན་པའི་དགེ་བཤེས་མའི་མཚན་རྟགས་ཕྱག་འཁྱེར་བཞེས་མཁན་བཙུན་མ་རྣམ་པ། དགེ་བཤེས་མའི་སློབ་གཉེར་ལས་རིམ་ཁོངས་ཡོད་པའི་བཙུན་དགོན་གྱི་སྐུ་ཚབ་རྣམ་པ། དགེ་བའི་ དགེ་བཤེས་མའི་རྒྱུགས་སྤྲོད་དོ་དམ་ལྷན་ཚོགས་ཀྱི་ཚོགས་མི་རྣམ་པ། ས་གནས་མང་ཚོགས་བཅས་ལ། ཐོག་མར་ངས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ། དགའ་བསུ་དང་སྤྲོ་སེམས་རབ་ཏུ་འཁོལ་བའི་ངང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། གུས་ནས་དེ་རིང་གི་དམིགས་བསལ་གཞུང་འབྲེལ་མཛད་སྒོ་འདིའི་ངོ་སྤྲོད་དང་རྒྱབ་ལྗོངས་ལོ་རྒྱུས་སྙིང་བསྡུས་ཤིག་སྙན་སེང་ཞུ་རྒྱུ་ཡིན། དེ་ཡང་བཙུན་མ་རྣམས་ནས་བོད་ལུགས་ནང་བསྟན་གྱི་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་སྦྱངས་པ་མཐར་སོན་བྱས་ཏེ། དགེ་བཤེས་མའི་མཚན་རྟགས་ཀྱི་ལག་འཁྱེར་སྤྲོད་ལེན་བྱ་རྒྱུའི་བྱུང་རབས་འདི་བཞིན་ད་ཕན་བོད་ཀྱི་ལོ་རྒྱུས་སུ་བྱུང་མ་མྱོང་བ་ཞིག་ཡིན་པ་དང་། བྱུང་རབས་འདི་ཡི་ཐོག་ཐོག་མའི་དགོངས་གཞི་དང་བར་གྱི་བརྒྱུད་རིམ། མཐའ་མའི་གྲུབ་འབྲས་བཅས་པ་ཆ་ཚང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལ་བརྟེན་པ་ཞིག་ཡིན་པ་དང་། རྒྱལ་བའི་བཀའ་དགོངས་ལག་ལེན་དོན་འཁྱོལ་ཐུབ་སླད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་འགན་འཁུར་རྐང་བཞེས་ཞུས་ཡོད་པ་བཅས་ལ་བརྟེན་ནས། མཛད་སྒོ་འདི་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུས་པ་ཞིག་ཡིན། དགེ་བཤེས་མའི་སློབ་གཉེར་ལས་རིམ་རྒྱུགས་སྤྲོད་ལས་རིམ་སོགས་ལས་དོན་སྤྱི་ཡི་ཐོག་ཐུགས་ཁུར་རྐང་བཞེས། ཐུགས་ཁུར་དང་མཐུན་རྐྱེན་རོགས་སྐྱོར་ཞུ་མཁན་ཆོས་རིག་ལས་ཁུངས་ཁོ་ན་མ་ཡིན་པར། བོད་ཀྱི་བཙུན་མའི་ལས་འཆར་དང་བོད་ཀྱི་བུད་མེད་ལྷན་ཚོགས། ཕྱི་ནང་སྦྱིན་བདག་རོགས་ཚོགས། སློབ་གཉེར་བྱ་ཡུལ་འབྲེལ་ཡོད་བཙུན་དགོན་སོ་སོ་བཅས་ཀྱང་ཡོད་པ་དང་། ལྷག་པར་བཙུན་དགོན་སོ་སོར་གཞུང་ཆེན་དཔེ་ཁྲིད་སློབ་དཔོན་དང་རྒྱུགས་སྤྲོད་སྐབས་དྲི་ཤོག་བཟོ་མཁན་དང་རྒྱུགས་ཞིབ་གནང་མཁན་སོགས་ཀྱི་ཆེད་དུ་གདན་ས་ཆེན་པོ་གསུམ་གྱི་གྲྭ་ཚང་དྲུག་ནས་དགེ་བཤེས་ལྷ་རམས་པ་ཇི་དགོས་ཀྱི་མཐུན་འགྱུར་གནང་ཡོད་པ་བཅས་སྤྱི་ཡོངས་ཀྱི་མཁྱེན་རྟོགས་སླད་དུ་སྙན་སེང་ཞུ་རྒྱུ་དང་། མདོར་ན། ད་ལམ་རྒྱུགས་སྤྲོད་ལོ་རྒྱུས་རང་བཞིན་ལྡན་པའི་གྲུབ་འབྲས་བཟང་པོ་འདིའི་ཐོག་གོང་ཞུས་ཚོགས་སྡེ་རྣམས་ཀྱི་ངོས་ནས་མཐུན་འགྱུར་ཕན་གྲོགས་གང་ཟབ་གནང་ཡོད་པ་རྗེས་སུ་ཡི་རང་ཞུ་བ་དང་ཆབས་ཅིག་ད་ལམ་གོ་སྐབས་འདི་བརྒྱུད་ལེགས་གསོལ་བསྔགས་བརྗོད་ཞུ་རྒྱུ་ཡིན། ད་ལྟའི་དགེ་བཤེས་མའི་ལས་རིམ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་ཇི་བཞིན་ལག་བསྟར་འགོ་འཛུགས་སླད་ཐོག་མར་སྒྲིག་གཞི་གཏན་འབེབས་དང་། བར་དུ་ལག་ལེན་དངོས་གཞི་བཅས་ཀྱི་ཐོག་དཔལ་ལྡན་ཆོས་རིག་བཀའ་ཟུར་པད་མ་ཆོས་འབྱོར་མཆོག་ནས་འདས་མ་ཐག་པའི་ལོ་བཞི་ཡི་ནང་ཐུགས་ཁུར་དང་འབད་བརྩོན་ཧ་ཅང་ཆེན་པོ་གནང་འདུག་པས། ད་ལམ་མཛད་སྒོ་འདིར་དམིགས་བསལ་གདན་ཞུ་བྱས་པ་བཞིན་ངོ་ཕེབས་གནང་འདུག་པར་ཐུགས་རྗེ་ཆེ་ཞུ་འདོད་བྱུང་། དགེ་བཤེས་མའི་སློབ་གཉེར་བརྒྱུད་རིམ་ཐད་ནང་པའི་གཞུང་ཆེན་བཀའ་པོད་ལྔ་སྔོན་འགྲོ་དང་བཅས་པ་དུས་ཡུན་ལོ་གྲངས་17་རིང་སློབ་གཉེར་འགྲིམ་དགོས་པ་དང་། ལོ་ཡུན་དེ་དག་གི་ལོ་རེའི་རྒྱུགས་སྤྲོད་ཀྱི་ཆ་སྙོམས་བརྒྱ་ཆ་75་ལོན་པ་ཅིག་མ་གཏོགས་དགེ་བཤེས་མའི་རྒྱུགས་སྤྲོད་ལས་རིམ་ནང་ཞུགས་མི་ཆོག་པ། རྒྱུགས་ཚད་དེ་ལྟར་ལོན་པ་རྣམས་སླར་ཡང་དུས་ཡུན་ལོ་བཞི་ཡི་རིང་གཞུང་ཆེན་བཀའ་པོད་ལྔ་དང་བོད་ཀྱི་སྐད་ཡིག་རིག་གནས། དེང་རབས་ཚན་རིག་བཅས་ལ་སློབ་སྦྱོང་བྱས་ཏེ། ལོ་རིམ་དང་པོ་ནས་བཞི་པ་བར་གྱི་རྒྱུགས་སྤྲོད་ཁག་ལེགས་པར་ཐོན་དགོས། མདོར་ན་ཉུང་མཐར་ལོ་གྲངས་21་རིང་སློབ་གཉེར་འགྲིམས་ཏེ་རྒྱུགས་སྤྲོད་ཁག་ལེགས་པར་ཐོན་པ་ཞིག་ལ་མ་གཏོགས་དགེ་བཤེས་མའི་མཚན་རྟགས་ཀྱི་ཕྱག་འཁྱེར་ཐོབ་ཀྱི་མེད། དེར་བརྟེན། སློབ་གཉེར་དང་རྒྱུགས་སྤྲོད་ཀྱི་རིམ་པ་དེ་ལྟ་བུ་ཐོན་པའི་བཙུན་མ་ཞིག་ལ་དགེ་བཤེས་མའི་མཚན་རྟགས་འབུལ་རྒྱུ་གང་ཅིའི་ཐད་ནས་འོས་ཤིང་འཚམས་པ་ཞིག་ཡིན། དགེ་བཤེས་མའི་རྒྱུགས་སྤྲོད་དང་ལག་འཁྱེར་སྐོར་རིས་མེད་ཆོས་བརྒྱུད་རྣམ་པར་གྲོས་བསྡུར་ཞུས་སྐབས། དགེ་ལུགས་མིན་པའི་ཆོས་བརྒྱུད་ཆེན་པོ་གསུམ་དང་གཡུང་དྲུང་བོན་བཅས་ནས་སོ་སོའི་ཁྱབ་ཁོངས་བཙུན་དགོན་རྣམས་དགེ་བཤེས་མའི་རྒྱུགས་སྤྲོད་ལས་རིམ་གཅིག་གིས་ཆོས་བརྒྱུད་ཚང་མའི་བཙུན་དགོན་ལ་ཁྱབ་མི་དགོས་པར་ཆོས་བརྒྱུད་སོ་སོར་ད་ལྟ་ཡོད་བཞིན་པའི་ལམ་སྲོལ་འོག་ནས་དགེ་བཤེས་མའི་ལག་འཁྱེར་དང་འདྲ་བའི་སློབ་དཔོན་མ་དང་བཀའ་རམས་མ་དང་དྲང་སྲོང་མ་སོགས་ཀྱི་མཚན་རྟགས་ཕྱག་འཁྱེར་འབུལ་རྒྱུ་ཡིན་ཚུལ་གསུངས་ཡོད་པར་བརྟེན། ད་ལྟའི་དགེ་བཤེས་མའི་མཚན་རྟགས་ཀྱི་ལམ་སྲོལ་འདི་དགེ་ལུགས་པའི་བཙུན་དགོན་ཙམ་ལ་ཁྱབ་པ་ཞིག་ཆགས་ཡོད། དེ་ལ་བརྟེན་ནས་དགེ་བཤེས་མའི་ཕྱག་འཁྱེར་ཐོག་མཚན་རྟགས་འགོད་མཁན་དུ་ དགེ་ལྡན་ལུགས་བཟང་གཙུག་ལག་སློབ་ཁང་གི་ཉེ་བའི་རིགས་བདག་ཤཱཀྱ་ཆོས་རྗེ་བགྲེས་པ་སུ་ཡིན་དང་། ཆོས་རིག་བཀའ་བློན། དགེ་བཤེས་མའི་རྒྱུགས་སྤྲོད་དོ་དམ་ལྷན་ཚོགས་ཀྱི་ཚོགས་གཙོ་བཅས་ཡོད། ད་ལྟའི་ཆར་དགེ་བཤེས་མའི་རྒྱུགས་སྤྲོད་ལས་རིམ་ནང་ཡོད་བཞིན་པའི་བཙུན་དགོན་ཁག་དྲུག་འདུག། དང་པོ་མོན་གྷོ་བྱང་ཆུབ་ཆོས་གླིང་། རྡ་ས་དགེ་ལྡན་ཆོས་གླིང་། རྡ་ས་འཇམ་དབྱངས་ཆོས་གླིང་། རྡ་ས་སྒྲོལ་མ་གླིང་། བལ་ཡུལ་མཁའ་སྤྱོད་དགའ་སྐྱིད་གླིང་། བལ་ཡུལ་སྐྱིད་གྲོང་ཐུགས་རྗེ་ཆོས་གླིང་བཅས་ཡིན། ད་ལྟ་ཕྱི་ལོ་2016ལོར་དགེ་བཤེས་མ་ཐོན་མཁན་བཙུན་མ་གྲངས་20ཐམ་པ་ཡོད་པ། འཇམ་དབྱངས་ཆོས་གླིང་ནས་དྲུག། སྒྲོལ་མ་གླིང་ནས་དྲུག། བྱང་ཆུབ་ཆོས་གླིང་ནས་ལྔ། བལ་ཡུལ་མཁའ་སྤྱོད་དགའ་འཁྱིལ་ནས་གཉིས། དགེ་ལྡན་ཆོས་གླིང་ནས་གཅིག་བཅས་རེད་འདུག་ཞུ་ཡ་ཡིན། འཆར་ལོ་ཕྱི་ལོ་2017ནང་དགེ་བཤེས་མའི་རྒྱུགས་སྤྲོད་ནང་རྒྱུགས་སྤྲོད་ཐོན་མཁན་བཙུན་མ་གྲངས་དྲུག་དང་། ཕྱི་ལོ་2018ལོ་བཙུན་མ་གྲངས་10། ཕྱི་ལོ་2019ལོ་བཙུན་མ་གྲངས་བརྒྱད་བཅས་འདུག་པ་དང་། ཕྱི་ལོ་2020ལོར་བཙུན་མ་གྲངས་10ནས་15བར་ཡོང་བཟོ་འདུག་པ་བཅས། གནས་ལུགས་སྙན་སེང་སྙིང་བསྡུས་ཞུ་ཡ་འདུག་ཟིན། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ནས་གསུང་བཤད་གནང་རྒྱུ། འཛམ་གླིང་ཞི་བདེ་དེད་དཔོན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་སྦྲགས། དགའ་ལྡན་ཁྲི་རིན་པོ་ཆེ་དབུས་པའི་བླ་སྤྲུལ་ཁག་དང་སྐྱབས་གནས་དགེ་འདུན་གྱི་སྡེ། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་ཆེ་བ། ད་ག་ནང་བཞིན་གྲོས་ཚོགས་ཀྱི་ཚོགས་གཙོ། དབུས་པའི་ཕྱག་རོགས་བཀའ་བློན་རྣམ་པ། ད་ག་ནང་བཞིན་བཀའ་ཟུར་རྣམ་པ། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ། སྐུ་མགྲོན་རྣམ་པ། ཨ་ནི་མི་མང་རྣམ་པ། ཚང་མ་ལ་ཐོག་མར་ངས་བཀའ་ཤག་སྐབས་15པའི་ཚབ་བྱས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟའི་ཆོས་ཕྱོགས་དང་འབྲེལ་བའི་ད་ག་ནང་བཞིན་ད་ལན་བཙུན་མ་20ཐམ་པ་ནས་དགེ་བཤེས་མ་གི་ད་ལག་འཁྱེར་བཞེས་ཡ་གི་མཛད་སྒོ་འདིའི་སྐོར་ནས་དཔལ་ལྡན་ཆོས་རིག་བཀའ་བློན་ནས་ཞིབ་ཏུ་དྲག་པ་གསུངས་གནང་སོང་། ད་ག་ནང་བཞིན་ད་ལྟའི་ཆོས་རིག་བཀའ་བློན་གསུངས་པ་ནང་བཞིན་རེད། དགེ་བཤེས་མ་ལག་འཁྱེར་གནང་དགོས་དོན་འདི་ཐོག་མར་1995ནས་བྱས་བྱས་གོང་ས་མཆོག་ནས་བཀའ་སློབ་རིམ་པ་ཕེབས། འདི་ནས་བཀའ་ཤག་རིམ་པ་ནས་འབད་བརྩོན་གནང་། བཀའ་ཤག་སྐབས་14པའི་སྐབས་ལ་གོང་ས་མཆོག་བཀའ་དགོངས་གཞིར་བཟུང་གྲུབ་འབྲས་ཕྲ་ལ་ཕྲན་བུ་སྨིན་ཐུབ་པ་བྱུང་ཡོད་རེད། ད་ལན་དམིགས་བསལ་གོང་ས་མཆོག་དབུ་བཞུགས་ཐོག་དགེ་བཤེས་མ་20ཐམ་པ་ལ་ལག་འཁྱེར་བྱུང་ཡ་འདི་ཆོས་ཕྱོགས་ཐོག་ནས་བརྩིས་པ་ཡིན་ནའི་རེད། སྤྱི་ཚོགས་ཐོག་ནས་བརྩིས་པ་ཡིན་ནའི་རེད། ཧ་ལས་པའི་བསོད་ནམས་ཆེན་པོ་གཅིག་དང་རླབས་ཆེན་གྱི་མཛད་འཕྲིན་ཆགས་ཡོང་གི་ཡོད་རེད། བོད་ཀྱི་ལོ་རྒྱུས་ནང་ཆ་བཞག་པ་ཡིན་པ་ཡིན་ནའི་ཡང་ད་གོང་ས་མཆོག་བཀའ་དགོངས་གཞིར་བཟུང་ང་ཚོ་ལག་བསྟར་བྱས་པ་ལ་བརྟེན་ནས་གྲུབ་འབྲས་ཡིན་པ་ཡིན་ནའི་ཡང་ལོ་རྒྱུས་ནང་འཁོད་ཡོད་པའི་གི་གྲུབ་འབྲས་ཅིག་ཆགས་ཡོང་གི་ཡོད་རེད། འདི་སོང་ཙང་ཐོག་མ་དེ་ལ་ངས་བཙུན་མ་20ཐམ་པ་ཁོང་ད་དགེ་བཤེས་མ་ལག་འཁྱེར་བཞེས་མཁན་ཚང་མ་ལ་བཀའ་ཤག་ཚབ་བྱས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་བ་ཡིན། ད་དགེ་བཤེས་མ་ཐོན་མཁན་20ཐམ་པ་ཐེངས་དང་པོ་ཆགས་ཀྱི་ཡོད་དུས་སྐབས་ལ་གཞི་རྩའི་རྣམ་པ་ཚོ་གིས་ད་སྐུ་ལས་བསྐྱོན་པའི་གྲུབ་འབྲས་ལ་བརྟེན་ནས་ད་ལན་ལག་འཁྱེར་འདི་རྣམ་པ་ཚོ་ལ་ཐོབ་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ཡང་ད་དགེ་བཤེས་མ་ཐོན་མཁན་ཐེངས་དང་པོ་ཡིན་དུས་སྐབས་ལ་སྒེར་ཐོག་ནས་རེད། སྤྱི་པའི་ཐོག་ནས་བརྩིས་པ་ཡིན་ནའི་རེད། བྱས་རྗེས་ཆེན་པོ་ཞེ་དྲག་རེད། སྐུ་ལས་བསྐྱོན་པའི་གྲུབ་འབྲས་རེད། ད་ག་ནང་བཞིན་ཐེངས་དང་པོ་ཡིན་དུས་སྐབས་ལ་རྣམ་པ་ཚོ་ལ་འགན་དང་མ་སུ་ནས་ཆེ་ཡ་ཡོད་རེད་ལ། སྤྱི་ཚོགས་ནས་གཟིགས་སྟངས་ཐོག་ནས་ཡིན་པ་ཡིན་ནའི་ཡང་རེ་བ་བྱས་ཡིན་པ་ཡིན་ནའི་ཆེ་ཡ་ཡོད་རེད། གང་ཟེར་ན་ད་ད་ལྟ་བར་དུ་གོང་ས་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་ད་རྣམ་པ་ཚོ་དགེ་བཤེས་མ་གི་ལག་འཁྱེར་ཐོབ་ཡོང་དུས་སྐབས་ལ་དང་པོ་ཡིན་དུས་སྐབས་ད་རྣམ་པ་ཚོ་ལ་ཅིག་སྤྱི་ཡོངས་ནས་ཞིབ་འཇུག་བྱེད་མཁན་ཟེར་ནའི་རེད། དོ་སྣང་བྱེད་མཁན་ མང་ང་ཡོད་དུས་སྐབས་ལ་ནི་འགན་ཁུར་ཡིན་ནའི་ཡང་ཆེ་ཡོད་པ་འདི་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། མཁྱེན་པ་གནང་རོགས་གནང་། གཙོ་ཆེ་ཤོས་གོང་ས་མཆོག་གིས་ད་ལྟ་བར་དུ་བཀའ་སློབ་རིམ་པ་ཕེབས་བཞག་པ་འདི་གས་ཡིད་ལ་བཅངས་པའི་ཐོག་ནས་ཨ་ནི་ཕྱག་ལས་གནང་རོགས་གནང་། སློབ་པ་སློབ་གཉེར་གནང་རོགས་གནང་ཞེས་ཞུ་ཡ་གཅིག་འདི་ཡིན། གང་ལ་ཟེར་ན་སྤྱི་ཡོངས་ནས་ད་ང་ཚོའི་བུད་མེད་ནུས་སྟོབས་འཕེལ་ཡ་བྱས་བྱས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་བགྲོ་གླེང་ཅིག་མང་པོ་འགྲོ་བསྡད་ཡོད་རེད། འདིའི་ཐོག་ལ་ཡིན་པ་ཡིན་ནའི་གཟིགས་པ་ཡིན་པ་ཡིན་ན་འདུག་རིམ་པས་གཟིགས་པ་ཡིན་པ་ཡིན་ན་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་དེ་སྔ་ནས་ད་སྤྱི་ཚོགས་ནང་ལ་བུད་མེད་ཀྱི་ནུས་སྟོབས་འདི་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ཐོག་མར་1963ལོ་ལ་ང་ཚོའི་མང་གཙོ་ལམ་ལུགས་ཨ་ནི་འགོ་བཙུགས་བྱས་ད་1960ཐམ་པ་འགོ་བཙུགས་པ་རེད། 63ལོ་ལ་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་བུད་མེད་སྐུ་ཚབ་དགོས་ཀྱི་འདུག་ཞེས་བྱས་ཨ་ནི་ཐོག་མར་བུད་མེད་ཀྱི་སྐུ་ཚབ་བྱུང་བ་རེད། ནུབ་ཕྱོགས་རྒྱལ་ཁབ་ནང་ཉེ་བའི་ཆ་ནས་བུད་མེད་ཀྱི་ནུས་སྟོབས་ཐོག་ནས་ཚད་མཐོ་པོ་ཞེ་དྲག་སླེབས་ཡོད་ཞེས་བྱས་གཟིགས་ཀྱི་ཡོད་རེད། ཕྱོགས་གཅིག་ནས་བདེན་པ་རེད་དེ། ཡིན་པ་ཡིན་ནའི་ཡང་1963ལོ་ལ་ནུབ་ཕྱོགས་རྒྱལ་ཁབ་འགའ་ཤས་ཅིག་གཞན་མེད་པའི་ཤར་ཕྱོགས་རྒྱལ་ཁབ་དང་ཨ་ཅང་ཅང་ནུབ་ཕྱོགས་རྒྱལ་ཁབ་འགའ་ཤས་ཅིག་སུའུ་ཙི་ལན་གཙོས་པའི་རྒྱལ་ཁབ་ནང་ལ་གྲོས་ཚོགས་ནང་ལ་བུད་མེད་ཀྱི་སྐུ་ཚབ་མེད་པ་རེད། དེ་དུས་སྐབས་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བུད་མེད་ཀྱི་སྐུ་ཚབ་ཡོད་པ་བྱུང་ཐུབ་ཡོད་རེད། དེ་འདྲའི་བྱས་བྱས་རིམ་པས་རིམ་པས་ད་ལན་གྲོས་ཚོགས་ནང་ཆ་བཞག་པ་ཡིན་པ་ཡིན་ན་བུད་མེད་སྐུ་ཚབ་ཨ་ནི་སྤྱི་འཐུས་11ཡོད་རེད། བརྒྱ་ཆ་བགོས་པ་ཡིན་ན་བརྒྱ་ཆ་20ལྷག་ཙམ་ཡོད་རེད། ད་ཨ་རི་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ནའི་ཡང་ཨ་རི་ནང་ལ་ཨ་རི་གི་གྲོས་ཚོགས་ནང་ལ་བུད་མེད་ཀྱི་སྐུ་ཚབ་བརྒྱ་ཆ་19ལས་ཡོད་མ་རེད། འདི་ཡིན་དུས་གང་ལྟར་ཡར་ཐོན་ཅན་གྱི་རྒྱལ་ཁབ་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཀྱི་གྲོས་ཚོགས་ནང་ལ་བུད་མེད་ཀྱི་སྐུ་ཚབ་བརྒྱ་ཆ་19ལས་མེད་ཡོང་དུས་གང་ལ་ང་ཚོའི་གྲོས་ཚོགས་ནང་ལ་བརྒྱ་ཆ་20ལྷག་ཙམ་ཡོང་ཡ་འདི་གོང་ས་མཆོག་གི་བཀའ་དྲིན་བརྟེན་ནས་བྱུང་བཞག་པ་ཞིག་རེད། ད་ག་ནང་བཞིན་ཤེས་ཡོན་ཐོག་ཆ་བཞག་པ་ཡིན་པ་ཡིན་ནའི་ཡང་ད་1960 རེ་གྲངས་70 དོན་གྲངས་80 གྱ་གྲངས་དམིགས་བསལ་90 གོ་གྲངས་ལ་བཀའ་སློབ་གོང་ས་མཆོག་ནས་བཀའ་སློབ་རིམ་པ་ཕེབས་བྱས་སྤྱི་ཚོགས་ནང་ལ་ཅིག་བུད་མེད་བུ་མོ་ཚོ་ལ་ཡིན་པ་ཡིན་ནའི་ཡང་སློབ་སྦྱོང་མཐར་ཕྱིན་པ་ཞིག་གནང་དགོས་ཀྱི་འདུག་ཞེས་བྱས་སྤྱི་ཚོགས་ནང་རང་བཞིན་གྱི་འགྱུར་བ་ཕྱིན་བྱས་ཉེ་བའི་ཆ་ནས་དཔེར་ན་ཆ་བཞག་པ་ཡིན་ན་འཛིན་གྲྭ་12ཐོན་མཁན་ནང་ལ་བུ་དང་བུ་མོ་བྱས་པ་ཡིན་ན་བུ་མོ་བརྒྱ་ཆ་མང་ང་ཡོད་རེད། ཕལ་ཆེར་བརྒྱ་ཆ་52 53ཞིག་རེད། ད་ག་ནང་བཞིན་མཐོ་སློབ་འགྲོ་མཁན་ནང་ལ་བརྒྱ་ཆ་53 54བྱས་བྱས་བུད་མེད་མང་ང་ཡོད་རེད། ད་ག་ནང་བཞིན་ད་PhDདང་MPhilབྱེད་མཁན་ད་ང་ཚོ་འབུམ་རམས་པ་ལག་ཁྱེར་བྱེད་མཁན་ནང་ལ་ཉེ་བའི་ཆ་ནས་བུད་མེད་མང་ང་ཆགས་བསྡད་ཡོད་རེད། འདི་ཡིན་དུས་གང་སྤྱི་ཚོགས་སྤྱི་ཡོངས་ནང་ལ་ཕ་མ་རེད། ནང་མི་སྤུན་ཀྱག་རེད། ཚང་མས་ཀྱིས་བུད་མེད་ནུས་སྟོབས་འཕེལ་ཡ་ལ་ཤེས་ཡོན་སྒང་ལ་དོ་སྣང་གནང་དགོས་འདུག་ཞེས་བྱས་གོང་ས་མཆོག་ནས་བཀའ་སློབ་རིམ་པ་ཕེབས་པ་གཞིར་བཟུང་སྤྱི་ཚོགས་ནང་ལ་ཡིན་ནའི་ཡང་འགྱུར་བ་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོའི་སྲི་ཞུ་བ་ལས་བྱེད་ནང་ལ་དེ་སྔ་ཡིན་པ་ཡིན་ན་ད་གསུང་གི་ཡོད་རེད། ཕྱོགས་གཅིག་ནས་བདེན་པ་རེད། བཀའ་བློན་རེད། དྲུང་ཆེ་དང་དྲུང་འཕར་གནས་རིམ་མཐོ་བ་ནང་ལ་བུད་མེད་ཉུང་ཤས་ཅིག་ལས་མི་འདུག་ཞེས་བྱས་གསུང་གི་ཡོད་རེད། ཡིན་ནའི་ཉེ་བའི་ཆ་ནས་འདི་ལ་ཡང་འགྱུར་བ་ཕྱིན་བྱས་སྲི་ཞུ་བ་ལས་བྱེད་ནང་ལ་ཆ་ཤས་ལེན་མཁན་ཡིག་ཚད་བཏང་མཁན་ནང་ལ་བུ་དང་བུ་མོ་བྱས་པ་ཡིན་ན་ལོ་ཤས་ནང་ལ་བུད་མེད་མང་ང་ཡོང་བསྡད་ཀྱི་འདུག་སྲི་ཞུ་བ་འཛུལ་མཁན་ནང་ལ་ཡང་བུད་མེད་མང་ང་ཡོང་གི་འདུག་སྤྱི་ཡོངས་ནས་བོད་མི་སྒྲིག་འཛུགས་རང་གི་སྲི་ཞུ་བ་600ལྷག་བརྩིས་པ་ཡིན་པ་ཡིན་ན་འདི་ལ་བརྒྱ་ཆ་བགོས་པ་ཡིན་ན་ད་ལྟ་བརྒྱ་ཆ་30 སོ་གྲངས་ཅིག་རེད་བུད་མེད། ཡིན་པ་ཡིན་ནའི་སློབ་གྲྭ་གི་དགེ་རྒན་ཁག་དང་། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་སྤྱི་ཡོངས་བརྩིས་པ་ཡིན་པ་ཡིན་ན། ཨ་ནི་ཡང་བུད་མེད་ཕལ་ཆེར་བརྒྱ་ཆ་40 ཞེ་གྲངས་50མན་སླེབས་བསྡད་ཀྱི་འདུག་འདི་ཡོད་དུས་གང་ལ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་ནང་ལ་ཡིན་པ་ཡིན་ནའི་ཡང་བུད་མེད་འདྲ་མཉམ་ཐོག་ནས་ཡོང་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། དེ་ནས་ད་ལན་ང་ཚོ་བཀའ་ཤག་འདིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་བུད་མེད་ནུས་སྟོབས་འཕེལ་ཡག་གི་སྲིད་བྱུས་ཡོད་བཞག་པ་དེ་ལ་བསྐྱར་ཞིབ་བྱས་པའི་ཐོག་ནས་བསྐྱར་དུ་ཨ་ནི་ག་ཚོད་དགོས་རེད། ང་ཚོ་གི་གསལ་བསྒྲགས་དང་ལག་བསྟར་བྱེད་ཡག་འབད་བརྩོན་བྱེད་ཀྱི་ཡོད། དེ་དང་འབྲེལ་བའི་ཐོག་ནས་གོང་ས་མཆོག་ལ་སྙན་སེང་ཞུས་པ་ཡིན་ལ། སྤྱི་ཟླ་2པའི་ནང་ལ་ཚོགས་ཆེན་ཅིག་བསྐོངས་བྱས་ཨ་ནི་བུད་མེད་ནུས་སྟོབས་འཕེལ་ཡག་གི་སྲིད་བྱུས་འདི་ལ་ཨ་ནི་ང་ཚོ་སྔོན་ལའི་ནང་ལ་ཡིན་པ་ཡིན་ནའི་འགོ་བཙུགས་དུས་སྒང་ལ་གོང་ས་མཆོག་གིས་ད་ལྟ་བར་དུ་བཀའ་གནང་བཞག་པ་གཙོ་བོ་གཞི་བཞག་པའི་ཐོག་ནས་ཨ་ནི་བོད་མི་སྒྲིག་འཛུགས་ཀྱིས་འབད་བརྩོན་བྱས་བཞག་པའི་ཐོག་ནས་སྲིད་བྱུས་ཅིག་ཡིན་ནའི་ཡང་གཏན་འབེབས་བྱེད་ཡག་དང་ཚོགས་ཆེན་ཅིག་ཡིན་ནའི་བསྐོང་ཡག་གི་ང་ཚོས་འབད་བརྩོན་བྱེད་བསྡད་ཀྱི་ཡོད། ཨ་ནི་སྲིད་བྱུས་འདི་ཡིན་པ་ཡིན་ནའི་ཡང་ཨ་རི་རེད། ཁེ་ན་ཌ་རེད། ཡུ་རོབ་རེད། རྒྱ་གར་རེད། རྒྱལ་སྤྱིའི་གི་ཁྲིམས་དང་མཐུན་པ་ཚད་སྙོམས་ཡིན་པ་གི་སྲིད་བྱུས་ཤིག་གཏན་འབེབས་བྱེད་ཡག་གི་ང་ཚོས་འབད་བརྩོན་བྱེད་བསྡད་ཀྱི་ཡོད། ཡིན་ནའི་གཞི་བཞག་ས་གཙོ་བོ་འདི་ག་རེ་ཡིན་ཟེར་ན། ང་ཚོའི་གི་ད་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་འགྲོ་སྟངས་དང་ང་ཚོའི་ལོ་རྒྱུས་ཐོག་ནས་འགྲོ་སྟངས་ཐོག་ལ་ང་ཚོའི་བུད་མེད་ནུས་སྟོབས་འཕེལ་ཡག་གི་གཞི་བཞག་ས་འདི་ཁྱོ་ག་དང་ཨ་ནི་བུད་མེད་བར་གྱི་འགྲན་བསྡུར་དང་དབྱེ་འབྱེད་གཙོ་བོ་གཞི་བཞག་པའི་ཐོག་ནས་བྱེད་ཀྱི་མེད། གཞི་བཞག་ས་དེ་ག་པར་བཞག་གི་ཡོད་ཟེར་ན། ཨ་ནི་བུད་མེད་ལ་ཡིན་པ་ཡིན་ནའི་ནུས་པ་ཡོད་བཞག་པ་འདི་ཆ་ཚང་སྟོན་ཐུབ་པ་དགོས་ཀྱི་འདུག་འདིའི་ཆེད་དུ་ཨ་ནི་བོད་མི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ནའི་ཡང་བུད་མེད་དང་འབྲེལ་བའི་སྲིད་ཇུས་ཅིག་གཏན་འབེབས་བྱེད་ཀྱི་ཡོད། དེ་མ་གཏོགས་ཡང་འགའ་ཤས་ཀྱིས་ཡང་ང་ཚོ་བགྲོ་གླེང་ནང་ལ་ཨ་ནི་ཁྱོ་ག་ལ་འདི་འདུག་བུད་མེད་ལ་མི་འདུག་ཞེས་ཅིག་འགྲན་བསྡུར་གྱི་རྣམ་པ་ཐོག་ནས་བྱས་པ་ཡིན་ན། ཏོག་ཙམ་མ་འགྲིག་པ་བཟོ་འདྲ་པོ་ཅིག་མཐོང་བསྡད་ཀྱི་འདུག་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་བུད་མེད་ལ་ནུས་སྟོབས་ག་རེ་འཕེལ་ཡ་ཡོད་པ་ཡིན་ན་ཡང་ཨ་ནི་འཕེལ་ཞིག་འགྲོ་ཡ་ཡིན་པ། དཔེར་ན་ཆ་བཞག་པ་ཡིན་ན་ཡང་བུ་དང་བུ་མོ་ཁྱོ་ག་དང་བུད་མེད་འདྲ་མཉམ་གཅིག་པ་བརྒྱ་ཆ་དེ་མ་སོང་གཅིག་པ་དགོས་རེད་ཅེས་གཞི་བཞག་པའི་ཐོག་ནས་ཕྱིན་པ་ཡིན་པ་ཡིན་ན། ད་སློབ་གྲྭ་ཁག་ནང་ལ་སློབ་ཕྲུག་སྤུ་གུ་ཐོན་ཡོང་མཁན་བརྒྱ་ཆ་50 52 53 བུད་མེད་བྱས། མཐོ་སློབ་འགྲོ་མཁན་ལ་བརྒྱ་ཆ་50 53 54 བུད་མེད་ཆགས་པ་ཡིན་པ་ཡིན་ན། ད་བརྒྱ་ཆ་འདྲ་འདྲ་དགོས་རེད། ད་བརྒྱ་ཆ་50 50 བྱས་བྱས་བཞག་དགོས་ཀྱི་རེད་པ། འདི་བཞག་གི་མེད། ཨ་ནི་བུ་མོ་མཐོ་སློབ་འགྲོ་མཁན་བརྒྱ་ཆ་མང་ང་ཡོད་པ་ཡིན་ན། སློབ་གྲྭ་ནས་ཐོན་མཁན་བརྒྱ་ཆ་མང་ང་ཡོད་པ་ཡིན་ན། ཁོ་རང་གི་ནུས་པ་འཕེལ་བྱས་སློབ་གྲྭ་མཐར་ཕྱིན་པ་ཐོན་ཡོང་གི་རེད། ད་ག་ནང་བཞིན་མཐོ་སློབ་ལ་ཡང་འགྲོ་ཡོང་གི་རེད། སྲི་ཞུ་བ་ལ་འཛུལ་མཁན་ཨ་ནི་བུད་མེད་མང་ང་བྱུང་བ་ཡིན་པ་ཡིན་ན། སྤྱི་ཡོངས་ནས་སྤྱི་ཚོགས་ནང་ལ་འགན་འཁུར་གནང་མཁན་བུད་མེད་བརྒྱ་ཆ་ག་ཚོད་མང་ང་ཡོད་པ་ཡིན་ནའི་ནུས་པ་ཆ་ཚང་ཐོན་ཡ་ཡོད་བཞག་པ་སྟོན་ཡ་ཡོད་བཞག་པ་འདི། ཨ་ནི་ག་ཚོད་རེད། མཐུན་རྐྱེན་སྦྱར་ཡ་ཆེད་དུ་ཨ་ནི་སྲིད་ཇུས་འདི་གཏན་འབེབས་བྱེད་ཀྱི་ཡོད་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། འདི་ཡིན་དུས་སྒང་ལ་སྤྱི་ཚོགས་སྤྱི་ཡོངས་ཐོག་ནས་གཟིགས་པ་ཡིན་ན་ཡང་ཨ་ནི་བུད་མེད་ཐོག་ལ་སྤྱི་ཡོངས་ཁྲིམས་དང་སྒྲིག་གཞི་ཐོག་ནས་དབྱེ་འབྱེད་ཡོད་མ་རེད། རྒྱལ་སྤྱིའི་གནས་སྟངས་ག་འདྲས་ཤིག་འདུག་མཉམ་དུ་བསྡུར་བ་ཡིན་པ་ཡིན་ན་ཡང་ང་ཚོ་ལ་མཐུན་རྐྱེན་དང་ཁྲིམས་དང་ཨ་ནི་ཐོབ་ཐང་ཐོག་ནས་ཆ་ཚང་ཕུལ་བཞག་པ་ཅིག་ཡོད་རེད། ད་ཉེ་བའི་ཆ་ནས་ཚང་མས་གཟིགས་ཡོད་རེད། ད་ལྟ་ཡིན་ནའི་ཡང་ད་གཞུང་ནང་ལ་དམིགས་བསལ་བཀའ་ཤག་ནང་ལ་ཡིན་པ་ཡིན་ནའི་རེད། གཞུང་ནང་ལ་བུད་མེད་འགན་འཁུར་བྱེད་མཁན་མང་ང་དགོས་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ཨ་ནི་ང་ཚོ་ཚང་མ་ད་རྒྱ་གར་ལ་གནས་བསྡད་ཡོད་རེད། ལྷོ་ཨེ་ཤི་ཡ་གནས་བསྡད་ཡོད་རེད། ལྷོ་ཨེ་ཤི་ཡ་ལྟ་བུ་ཡིན་པ་ཡིན་ནའི་ཡང་རྒྱ་གར་ནང་ལ་ཨ་ནི་སྲིད་བློན་བུད་མེད་ཨིན་དི་ར་གྷན་དྷི་གནང་ཡོད་རེད། སི་རི་ལང་ཀ་ལ་སྲིད་འཛིན་སྲིད་བློན་གཉིས་ཀ་ཨ་ནི་བུད་མེད་ཀྱིས་གནང་མྱོང་ཡོད་རེད། ད་ལྟའི་ཆ་ལ་བང་ལ་དེ་ཤི་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་གཞུང་འཛིན་མཁན་གྱི་སྲིད་བློན་དང་ཆོས་འགན་ཚོགས་པ་གི་འགོ་ཁྲིད་གཉིས་ཀ་བུད་མེད་ཆགས་བསྡད་ཡོད་རེད། པ་ཀི་སི་ཐན་ལྟ་བུ་ཆ་བཞག་པ་ཡིན་ན་བེ་ན་ཛིར་བྷུ་ཊོ་བུད་མེད་ཀྱིས་ཨ་ནི་སྲིད་བློན་གནང་མྱོང་ཡོད་རེད། ཉེ་བའི་ཆ་ནས་བལ་ཡུལ་ལ་ཡིན་པ་ཡིན་ནའི་ཡང་གཞི་རྩའི་སྲིད་བློན་ད་ལྟ་བར་དུ་ཁྱོ་ག་རང་ཆགས་བསྡད་ཡོད་རེད་དེ། སྲིད་འཛིན་དེ་ཉེ་བའི་ཆ་ནས་ཡང་བུད་མེད་བསྐོས་ཡོང་དུས་སྒང་ལ་ལྷོ་ཨེ་ཤི་ཡ་ནང་ལ་བུད་མེད་ལ་དབྱེ་འབྱེད་བྱེད་ཀྱི་འདུག་ཟེར་གྱི་ཡོད་རེད་དེ། འགོ་ཁྲིད་མཐོ་ཤོས་ཨ་ནི་བུད་མེད་ཆགས་བཞག་པ་ཆགས་བསྡད་ཡོད་རེད། ཉེ་བའི་ཆ་ནས་ཁེ་ན་ཌ་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་ཁོ་རང་བཀའ་ཤག་ནང་ལ་ཇ་སི་ཊིན་ཊུ་རུ་ཌོ་བཀའ་ཤག་ནང་ལ་ད་ཁྱོ་ག་དང་བུད་མེད་བཀའ་བློན་འདྲ་མཉམ་གྲངས་ཀ་མ་བཟུང་ནས་འདྲ་མཉམ་བྱས་བྱས་གནས་བསྡད་ཡོད་རེད། ནོར་ཝེ་དང་སུའི་ཌེན། ནིའུ་ཛི་ལན། ནིའུ་ཛི་ལན་ལ་སྐབས་གཅིག་ལ་སྲིད་འཛིན་སྲིད་བློན་ཁྲིམས་དཔོན་ཆེ་བ་གྲོས་ཚོགས་ཚོགས་གཙོ་ཆ་ཚང་ཨ་ནི་བུད་མེད་ཡིན་པ་ཡང་ཆགས་བསྡད་ཡོད་རེད། འདི་ཡིན་དུས་སྒང་ལ་ད་ལྟ་ཡིན་ནའི་ཡང་ང་ཚོའི་སྤྱི་ཚོགས་ལ་ཨ་ནི་ཁོ་ཡར་རྒྱས་མཐའ་མེད་ཡོང་དུས་སྒང་ལ་ཨ་ནི་མུ་མཐུད་ནས་ཡར་རྒྱས་འགྲོ་དགོས་པ་ཤིན་ཏུ་གལ་ཆེན་པོ་ཞིག་རེད། གོང་ས་མཆོག་ནས་དུས་རྟག་ཏུ་ཨ་ནི་གོང་ས་མཆོག་ཡིན་པ་ཡིན་ནའི་ཡང་ཅིག་བྱམས་སྙིང་རྗེ་བརྩེ་བ་ཟེར་དེ་གཙོ་བོ་ཨ་ནི་གོང་ས་མཆོག་གི་ཡུམ་ནས་ཨ་ནི་ག་ཟེར་དགོས་རེད། སློབ་གསོ་ལེན་བཞག་པ་ཅིག་ཡིན་ཞེས་བྱས་གསུང་གི་ཡོད་རེད། འདི་ཡོང་དུས་སྒང་ལ་བུད་མེད་ཀྱི་འགོ་ཁྲིད་བྱུང་བ་ཡིན་པ་ཡིན་ན་བྱམས་སྙིང་རྗེ་གཙོ་བོ་གཞི་བཞག་པའི་ཐོག་ནས་འགོ་ཁྲིད་ཡིན་པ་ཡིན་ནའི་ཡང་ལེགས་པ་ཅིག་ཡོང་གི་རེད་ཞེས་བྱས་གོང་ས་མཆོག་ནས་བཀའ་གནང་གི་ཡོད་རེད། འདི་སོང་ཙང་ཨ་ནི་གོང་ས་མཆོག་གི་དགོངས་པ་འདི་ཡོད་དུས་སྒང་ལ་ཨ་ནི་བུད་མེད་ཚོ་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ཅིག་འགོ་ཁྲིད་གནང་ཡ། འགན་འཁུར་གནང་ཡ། ནུས་པ་འདི་ཆ་ཚང་སྟོན་ཐུབ་ཡ་ལ་འབད་བརྩོན་ངེས་པར་དུ་གནང་དགོས་ཀྱི་རེད་ཞེས་བྱས་ཞུ་ཡ་འདི་ཡིན། འདི་སོང་ཙང་འདི་བྱུང་བ་ཡིན་པ་ཡིན་ན་ཨ་ནི་འཛམ་གླིང་འདི་ནང་ལ་ཨ་ནི་ཁོ་ཞི་བདེ་འཕེལ་བ་དང་བྱམས་སྙིང་རྗེ་སྤྱི་ཡོངས་འཕེལ་ཐུབ་པའི་གི་རེ་བ་ཞུ་གི་ཡོད། ཨ་ནི་འདི་གོང་ས་མཆོག་ནས་བཀའ་གནང་བ་གཞིར་བཟུང་ཨ་ནི་བུད་མེད་དང་འབྲེལ་བའི་ཐོག་ནས་ང་ཚོའི་སྲིད་ཇུས་ཅིག་བྱུང་བ་ཡིན་པ་ཡིན་ན། ཨ་ནི་གདོང་ལེན་བྱེད་དགོས་པ་དབྱེ་འབྱེད་ག་རེ་ཡོད་པ་ཡིན་ནའི་ཡང་འདི་མེད་པ་བྱས་བྱས་མཐུན་རྐྱེན་སྦྱར་ཡག་འདི་འགན་འཁྱེར་བྱས་ཨ་ནི་ང་ཚོས་འགྲོ་དང་འགྲོ་བཞིན་པ་ཡིན་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་སྲི་ཞུ་བ་ཕྱག་ལས་གནང་མཁན་ཚོ་ཡིན་པ་ཡིན་ནའི་ཡང་ད་བུད་མེད་ཡིན་ཙང་རང་བཞིན་གྱིས་ཅིག་བུད་མེད་ལ་ཨ་ནི་ཐོག་ཁོ་ལུས་དང་དབང་གིས་ཁོ་རང་ཅིག་མ་འདྲ་ཅིག་ཡོད་རེད། འགན་ཅིག་ཡོད་རེད། ད་འདི་སྤུ་གུ་སྐྱེ་ཡ་དེ་རེད། འདི་ཡིན་དུས་སྒང་ལ་སྲི་ཞུ་བ་ནང་ཆ་ཤས་ལེན་མཁན་ཅིག་ཡོད་པ་ཡིན་ནའི་ཡང་སྲི་ཞུ་བ་གནང་གི་ཡིན་བྱས་པ་ཡིན་ན་སྤུ་གུ་སྐྱེ་བའི་སྐབས་ལ་ ཨ་ནི་ཟླ་བ་གསུམ་ཨ་ནི་ང་ཚོའི་ག་ཚོད་དགོས་རེད་ཕོགས་ཡོད་པའི་ཐོག་ནས་ཨ་ནི་གུང་སེང་ཕུལ་དགོས་རེད། ད་ག་ནང་བཞིན་པཱ་ལགས་ལ་ཡིན་པ་ཡིན་ནའི་ཡང་ཉི་མ་15་ཞིག་ཕུལ་དགོས་རེད། གང་ཟེར་ན་པཱ་ལགས་སྤུ་གུ་སྐྱེ་བའི་སྐབས་ལ་ཉི་མ་15་ཞིག་ཨ་མ་ལགས་མཉམ་དུ་བཞུགས་པ་ཡིན་པ་ཡིན་ན་ཨ་ནི་སྐུ་ངལ་དང་ཨ་ནི་ཕྱག་ལས་ག་ཚོད་ཡོད་མེད་དེ་ཨ་ནི་མཁྱེན་རྟོགས་ཆེད་དུ་དེའི་ཆ་ཚང་ཕོགས་ཡོད་པ་ཡིན་དུས་སྐབས་ལ་ང་ཚོ་སྐྱབས་བཅོལ་བ་སྒྲིག་འཛུགས་ཅིག་ལས་མ་རེད་དེ། ཡིན་ནའི་ཡང་ཨ་ནི་ཟླ་བ་གསུམ་ཕོགས་ཡོད་པའི་ཐོག་ནས་ཨ་ནི་པཱ་ལགས་ལ་ཡིན་པའི་ཉི་མ་15་ཕོགས་ཡོད་པའི་ཐོག་ནས་ང་ཚོའི་ཁོ་རང་ག་ཚོད་དགོས་རེད་གུང་སེང་ཟེར་ནས་མཐུན་རྐྱེན་དེ་སྦྱར་དགོས་ཡོད་རེད། ཨ་རི་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་བིལ་ཀླིན་ཊོན་སྲིད་འཛིན་ཡིན་པའི་སྐབས་ལ་1993་སྐབས་ལ་ཨ་ནི་བུད་མེད་ཀྱི་སྤུ་གུ་སྐྱེས་པ་ཡིན་པ་ཡིན་ན་ཟླ་བ་གསུམ་གུང་སེང་ལེན་ཆོག་གི་ཡོད་ཡོད་རེད། དེ་ཡིན་པ་ཡིན་ན་ཕོགས་ཡོད་མ་རེད། ཨ་རི་ཡིན་པ་ཡིན་ན་སྟོབས་ཆུང་ཆེན་པོ་ཞེ་དྲག་རེད་དེ་ཕོགས་མེད་ཐོག་ནས་ཟླ་བ་གསུམ་གུང་སེང་གནང་གི་ཡོད་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་ཅིག་ལས་མ་རེད་དེ་ད་ཕོགས་ཡོད་པའི་ཐོག་ནས་ཟླ་བ་གསུམ་གུང་སེང་གནང་ཡ་འདི་ག་ཡིན་པ་ཡིན་ན་ཡང་གོང་ས་མཆོག་གི་ཨ་ནི་བཀའ་དགོངས་གཞིར་བཟུང་ང་ཚོ་ཅིག་སྒྲུབ་ཀྱི་ཡོད་བྱས་བྱས་ཞུ་ཡ་ཡིན། ཨ་ནི་འདི་ཡིན་དུས་ཁ་ལ་གོང་ས་མཆོག་ནས་ཁ་སང་སྔོན་མ་བུད་མེད་ཚོགས་པ་ལ་བཀའ་གནང་ཡོད་རེད། ཐེངས་གཅིག་བཀའ་གནང་ཡོད། ད་ང་ཚོ་མི་འབོར་འཕེལ་རྒྱས་བྱས་འདུག་གཅིག་བྱས་མི་འདུག་བྱས་བྱས་བཀའ་གནང་སོང་། ད་མི་འབོར་འཕེལ་རྒྱས་བྱས་ལ་ཡང་ཁྱོ་ག་དང་བུད་མེད་གཉིས་ཀ་འགན་ཡོད་རེད། ད་ཡིན་པ་ཡིན་ནའི་ཡང་ཨ་ནི་སྤུ་གུ་གསུམ་པ་བྱུང་བ་ཡིན་པ་ཡིན་ན་ཨ་འདི་ལ་ནི་སྤུ་གུ་ཁོག་པ་ན་ཡོད་པའི་སྐབས་ལ་སྤུ་གུ་གསུམ་པ་འདི་ལ་འཕྲོད་བསྟེན་ལས་ཁུངས་ནས་གཟིགས་རྟོག་གནང་ཡ། སྤུ་གུ་སྐྱེས་ཚར་བའི་གཞུག་ལ་ཨ་ནི་ཤེས་རིག་ལས་ཁུངས་ནས་ཟླ་བ་རེ་རེ་རེ་བྱས་བྱས་སྒོར་མོ་500་ཨ་ནི་མཐུན་རྐྱེན་སྦྱར་ཡ། ཨ་ནི་ལོ་5་ཟིན་ཚར་བའི་གཞུག་ལ་འཛིན་གྲྭ་དང་པོ་ནས་འཛིན་གྲྭ་12་བར་དུ་རིན་མེད་ཐོག་ནས་སློབ་གྲྭ་འགྲོ་ཡ་ཡོད་པ། འཛིན་གྲྭ་12་ཐོན་བྱས་གཞི་རྩའི་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་རག་པ་ལ་75%་ལོན་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཡང་ད་ཨ་ནི་མི་འབོར་འཕེལ་ཡ་འདི་གལ་ཆེན་པོ་རེད་ལ་གོང་ས་མཆོག་ནས་བཀའ་གནང་བ་ཡིན་དུས་སྐབས་ལ་སློབ་ཡོན་ཐོབ་ཡ་ལ་སྤུ་གུ་གསུམ་པ་ཡིན་པ་ཡིན་ན་60%་སྲི་ཞུ་བ་གི་སྤུ་གུ་ནང་བཞིན་རེད།60%་ལོན་པ་ཡིན་ནའི་ཡང་ཨ་ནི་ཁོ་རང་ལ་སློབ་ཡོན་རག་ཡག་གི་ང་ཚོས་མཐུན་རྐྱེན་སྦྱར་གྱི་ཡོད། འདི་སོང་ཙང་སྤུ་གུ་གསུམ་པ་དེ་སྤུ་གུ་ཁོག་པ་ནས་བྱས་བྱས་སློབ་གྲྭ་འགྲོ་ཡ་དང་མཐོ་སློབ་འགྲོ་ཡ་བར་དུ་ཨ་ནི་བོད་མི་སྒྲིག་འཛུགས་ནས་བོད་མི་སྐྱབས་བཅོལ་སྒྲིག་འཛུགས་ཅིག་རེད་དེ་མཐུན་རྐྱེན་སྦྱར་ཡག་གི་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། འདི་ཡིན་དུས་སྐབས་ལ་ཨ་ནི་བཀའ་ཤག་ཐོག་ནས་ད་ལྟ་བར་དུ་ཨ་ནི་ཅིག་གོང་ས་མཆོག་གིས་བཀའ་གནང་བ་གཞིར་བཟུང་འབད་བརྩོན་ཕྲ་ལ་ཕྲན་བུ་གནང་བསྡད་ཡོད། ཨ་ནི་གོང་ས་མཆོག་བཀའ་གནང་བ་ཆ་ཚང་ང་ཚོ་སྒྲུབ་ཐུབ་ཡ་ཁག་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་ཡང་གང་ཐུབ་ཅི་ཐུབ་ཅིག་ད་ལྟ་བར་དུ་གནང་དང་གནང་བསྡད་ཀྱི་ཡོད་ཞེས་བྱས་ཞུ་ཡ་ཡིན། འདི་སོང་ཙང་ཨ་ནི་ད་ལན་དམིགས་བསལ་མཛད་སྒོ་འདི་ནང་ཐོག་ལ་ཆེད་དུ་མངགས་ནས་ཨ་ནི་བཙུན་མ་20་ཐམ་པ་ཚོ་དགེ་བཤེས་མ་ཕྱག་འཁྱེར་རག་ཡ་དེ་ལ་ཨ་ནི་ཤིན་ཏུ་དགའ་པོ་བྱུང་སོང་། ཨ་ནི་བཀའ་ཤག་སྐབས་14་པའི་ནང་ལ་བགྲོ་གླེང་གལ་ཆེན་བྱུང་རེད། ཨ་ནི་ནམ་རྒྱུན་འགྲོ་སྟངས་བྱས་པ་ཡིན་པ་ཡིན་ན་ཨ་ནི་བཀའ་ཤག་ནང་ཐག་གཅོད་བྱས། ཨ་འདི་ནས་ལྷན་ཁང་གིས་ཐག་གཅོད་བྱེད་དགོས་རེད། དེ་དུས་གང་ལྟར་བཀའ་ཟུར་སྤེན་པ་ཚེ་རིང་མཆོག་ལགས་ནས་དེ་དུས་ཁ་ལ་ཆོས་རིག་ལས་ཁུངས་རང་ནང་ར་དང་པོ་གྲོས་བསྡུར་བྱས་བྱས་ཨ་ནི་ཐག་གཅོད་བྱས། ཨ་ནི་འདི་གོང་ས་མཆོག་བཀའ་རེད། ང་གོང་ས་མཆོག་བཀའ་བརྩི་གི་ཡོད། ང་བཀའ་སྒྲུབ་ཀྱི་ཡིན་བྱས་བྱས་ཨ་ནི་འདི་ག་ཚོད་རེད། དགེ་བཤེས་མ་གི་ཚོགས་འདུ་དང་པོ་བསྐོ་ཡ་བཟོ་འདྲ་བ་འདི་འདྲས་གནང་བཞག་པ་ཆགས་ཡོད་རེད། དེ་ཡིན་དུས་གང་ལ་ནི་གཙོ་ཆེ་ཤོས་གོང་ས་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་ད་རིང་ང་ཚོ་དེ་མཛད་སྒོ་ལོ་རྒྱུས་དང་ལྡན་པའི་མཛད་སྒོ་བྱུང་ཡོད་རེད། ཨ་ནི་དགེ་བཤེས་མ་ལག་འཁྱེར་བཞེས་མཁན་ཚང་མ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་། གཙོ་ཆེ་ཤོས་ད་ཐེངས་དང་པོ་ཡིན་དུས་སྐབས་ལ་ཨ་ནི་གྲུབ་འབྲས་ཡིན་ནའི་ཡང་ཨ་ནི་ཐེངས་དང་པོ་ཨང་དང་པོ་ཡོང་བའི་གི་རེ་བ་སྨོན་འདུན་ཞུ་གི་ཡོད། གཙོ་ཆེ་ཤོས་ད་གོང་ས་མཆོག་ནས་བཀའ་གནང་བ་གཞིར་བཟུང་རེད། རྣམ་པ་ཚོ་ཨ་ནི་ནང་པ་སངས་རྒྱས་པའི་ཆོས་འཛམ་གླིང་ཡོངས་ནང་ལ་དར་སྤེལ་བྱེད་ཡ། ཨ་ནི་གོང་ས་མཆོག་བཀའ་དགོངས་གཞིར་བཟུང་བྱམས་སྙིང་རྗེ་ལྟ་གྲུབ་འདི་གཙོ་བོ་ཨ་ནི་འཛམ་གླིང་ཡོངས་ནང་ལ་དར་སྤེལ་བྱེད་ཡ་གི་འགན་འདི་ཡོད་རེད། ད་ལྟའི་ཆ་ལ་ཨ་ནི་འཛམ་གླིང་ནང་ལ་ཆོས་ཚོགས་ཁག་མང་པོ་ཡོད་རེད་དེ། བཙུན་མ་རང་གིས་འགོ་ཁྲིད་པའི་གི་ཨ་ནི་ཆོས་ཚོགས་ཁག་ཧ་ལམ་ཡོད་མ་རེད། འདི་ནས་རིམ་པས་རིམ་པས་རྣམ་པ་ཚོ་ནས་ཨ་ནི་བཙུན་དགོན་ནང་ལ་ཨ་ནི་ཁོ་དགེ་རྒན་གནང་ཡ། འགན་འཛིན་གནང་ཡ། འདི་ནས་ཆོས་ཚོགས་ཁག་བརྒྱུད་བྱས་འཛམ་གླིང་སྤྱི་ཡོངས་ལ་ནང་པ་སངས་རྒྱས་པའི་ཆོས་དར་སྤེལ་ཏན་ཏན་ཡོང་བ། ཨ་ནི་གོང་ས་མཆོག་བཀའ་དགོངས་གཞིར་བཟུང་འཛམ་གླིང་སྤྱི་ཡོངས་ལ་བྱམས་སྙིང་རྗེ་དར་སྤེལ་ཡོང་བའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། འཛམ་གླིང་སྤྱི་ཡོངས་ནང་ལ་ཞི་བདེ་འཕེལ་བ་གི་ཨ་ནི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། ད་ལྟ་འདི་ཨེ་ཤེས་ཞུ་ཡ་ལ། ཨ་ནི་ང་རང་ཚོ་ནི་རང་ཅག་ཁ་བ་རི་པ་རྣམས་ཀྱི་མི་ཐོག་གོང་ལ་བབས་པའི་ལྷ་སྐལ། ཨ་ནི་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། ཨ་ནི་གོང་ས་སྐྱབས་མགོན་རྗེ་ཡོངས་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དེའི་ཆེད་ལས་དུ་མཚན་ནི་མི་འདོན། བདག་གི་མཁན་རིན་པོ་ཆེ་འཇིག་རྟེན་འཇམ་དབྱངས་ངག་དབང་བློ་བཟང་ཞིང་བསྟན་འཛིན་རྒྱ་མཚོ་དཔལ་བཟང་པོ་མཆོག་དང་། ད་ང་རྒྱ་ཡི་གདུང་སོགས་དགེ་ལྡན་ཁྲི་ཟུར་རིན་པོ་ཆེ་ཚང་མས་ཕྱག་སྦྱོང་གི་ཆོས་རྗེ་རྣམ་པ། འབྲས་སྤུངས་མཁན་པོ་ཁྲི་པ་ལ་སོགས་པ་གདན་ས་ཆེན་པོ་གསུམ་དང་གསུང་ཆོས་ཇི་ལྟར་གནང་ནས་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་བཅས་ཀྱི་མཁན་ལས་བྱེད་རྣམ་པ་རྣམས་དང་། ཨ་ནི་དགེ་བཤེས་བླ་སྤྲུལ་ཁག་བཀའ་རབ་འབྱམས་པ་དགེ་བཤེས་ནས་འདི་ཚོགས་མང་དང་བཅས་པ་དང་། ཨ་ནི་ང་ཚོ་བོད་ཀྱི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ། ཨ་ནི་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་སོགས་པ་ཐམས་ཅད་ལ་ཨ་ནི་ཚེ་ཨ་ནི་གཙོ་བོ་ཨ་ནི་བཙུན་མ་ཨ་ནི་དགེ་བཤེས་མ་ཁྱེད་རང་ཚོ་ཚང་མ་བཅས་ལ་ཨ་ནི་ཟིན་ཐུང་ཐུང་ཅིག་ཞུ་ཞུ་བ་བྱེད། ཨ་ནི་ད་ཞུ་བ་ཚོ་ཨ་ནི་ཁྱེད་རང་ཚོ་ད་རེས་བཙུན་མ་ཚོ་དགེ་བཤེས་མ་འདི་ཐོན་ནས་ཨ་ནི་དཔེ་ཅིག་དགེ་བཤེས་ཨ་ནི་ག་རེ་ཟེར་དགོས་རེད། ད་དེ་འདྲའི་གི་དཔའ་རྩལ་ཞུ་རྒྱུ་རག་པ་དེ་ཨ་ནི་ག་འདྲ་སེ་བྱུང་རེད་ཟེར་ན། གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་ནས་དཔེ་རབ་བྱུང་གི་སྡེ་དེ་ནས་ཐོག་མར་དགེ་ལྡན་ཆོས་གླིང་མེད་འགྲོ། ད་ང་སྲིད་པ་མི་འདུག་གང་ཅི་རབ་བྱུང་གི་སྡེ་དེ་ནས་མ་ད་བཙན་བྱོལ་ས་གནས་ལ་དེ་ནས་དེ་འདྲའི་བྱས་ནས་རབ་བྱུང་གི་སྡེ་མང་པོ་དེ་བྱས། དེའི་ཐོག་ནས་བཀའ་པོད་གཞུང་ཆེན་པོ་ལ་སློབ་གཉེར་བྱས་འགོ་འཛུགས་གནང་། འོ་དེ་ལ་བརྟེན་ནས་གོང་ས་སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་འདི་འདྲའི་གི་དགེ་བཤེས་མ་དེ་འདྲའི་ཐོན་པ་རེད། དེ་ཚོ་ག་དུས་ཡིན་ན་ཡང་ང་ཚོ་བཀའ་དྲིན་དེ་དྲན་དགོས་རེད། འོ་འདུག་སེ་རེད། དེ་འདྲའི་གི་བཀའ་དྲིན་དྲན་མི་ཤེས་པ་དང་དྲན་མ་ཐུབ་པ་འོ་འདི་ང་ཚོ་ཨ་ནི་ཡོང་གི་ཡོད་མ་རེད། ག་དུས་ཡིན་ན་དེ་ཚོ་ཚང་མ་ལ་བར་སྟོང་ཚང་མ་བྱུང་རིང་ཁྱེད་རང་ཚོ་ད་ལྟ་སློབ་གཉེར་གནང་ནས་ལོ་20་ལྷག་ཙམ་འགྲོ་འདུག་བ། དེའི་གོང་ནས་ཨ་ནི་ཅིག་རབ་བྱུང་གི་སྡེ་ཚོ་ག་འདྲ་ག་འདྲ་བྱུང་འདུག་ང་རང་ཚོ་བོད་ཀྱི་59་གོང་ལ་བོད་རང་ལ་ཡང་དེ་འདྲའི་གི་ཨ་ནི་སློབ་གཉེར་གནང་མཁན་དང་དགེ་བཤེས་མ་ཟེར་ཡ་དེ་ཚོ་གོ་ཡ་ཡོད་མ་རེད་བ། ད་ང་རང་ཚོ་བཙན་བྱོལ་བྱས་ནས་མི་ཡུལ་ལུང་པ་ལ་དེ་འདྲ་ཡོང་བ་དེ་ག་འདྲ་ཟེར་རེད་འདུག་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བ། དེ་ག་དུས་ནས་བརྗེད་བཅུག་རྒྱུ་ཡོད་མ་རེད། དེ་ག་ནང་བཞིན་ཁྱེད་རང་ཚོ་དཔེ་རྗེས་འཇུག་གཞི་བཟུང་གི་སློབ་པ་ལ་ནས་གནང་། དེ་ཐོག་ནས་ཨ་ནི་གདན་ས་ཆེན་པོ་གསུམ་གྱི་ཨ་ནི་དཔེ་ཁྱེད་རང་ཚོ་ལ་དཔེ་ཁྲིད་དགེ་བཤེས་མང་པོ་མར་བཏང་བྱས་ནས་དགེ་རྒན་ཚོ་ལ་དཔེ་ཁྲིད་ཞུས། བྱས་ཙང་དེ་ནས་དགེ་བཤེས་ཚོ་གིས་དཔེ་ཁྲིད་དགེ་རྒན་ཚོ་གིས་ལོ་མང་པོ་དཀའ་ལས་བརྒྱབ། བྱས་ཙང་དགེ་རྒན་དགེ་ཕྲུག་ཚང་མ་ལ་གིས་དཀའ་ལས་བརྒྱབ་པའི་འབྲས་བུ་ཅིག་རེད། འོ་དེ་ཚོ་དྲན་དགོས་རེད། ད་དུང་ཡིན་ན་ཡང་ཁྱེད་རང་ཚོ་ད་ག་ཚོད་ང་ཚོ་བཀའ་མོལ་ཅིག་བྱུང་སོང་ང་། ཁྱེད་རང་ཚོ་དགེ་བཤེས་མ་གནང་དུས་ལ་ཨ་ནི་རྒྱ་གར་ཚ་དུས་ལ་དགེ་རྒན་ཅིག་ནས་ཕེབས་བསྡད་མཁན་ཁ་ཤས་ཡོད་པ། ཁ་ཤས་ང་རང་ངོ་ཤེས་ཀྱི་ཡོད། བྱས་ན་དེ་ག་ནང་བཞིན་བྱས་ནས་ཅིག་བས་སོ་སོ་བས་ཨ་ནི་གཞུང་དེ་ཚོ་བས་ཁྲིད་ཐུབ་ཡག་གི་ཨ་ནི་བས་དེ་ཚོ་དགོངས་པ་བཞེས་དགོས་རེད། ཨ་ནི་རྒྱ་གར་སློབ་མ་ལ་དགེ་བཤེས་བཙུན་མ་ནང་ཕན་ཚུན་ཕྱག་དཔེ་ཁྲིད་ཡག་མ་ཟད་ཨ་ནི་ཅིག་བས་ཕྱི་ལོགས་བས་འཛམ་གླིང་ག་པར་ཡིན་ནའི་བས་བཙུན་མ་དགེ་བཤེས་མ་དེ་ཚོ་གི་དགེ་རྒན་ཕེབས་ཐུབ་པ་འོ་དེ་འདྲའི་གི་དགོངས་པ་བཞེས་ནས་གངས་ཅན་སངས་རྒྱས་ཀྱི་བསྟན་པ་བས་དར་ཞིང་རྒྱས་པ་ འོ་དེ་བཞིན་བྱས་ཙང་ད་དུང་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་གཞིར་བཟུང་གི་བཙུན་མ་ཚོ་གིས་ད་རིང་འཇམ་དབྱངས་མགུར་ཆོས་ཕུལ་མི་ཨ་ནི་བཙུན་མ་མང་པོ་འདི་པར་ཕེབས་བསྡད་ཡོད་རེད། བྱས་ཙང་ཚང་མ་ལོག་གིས་གཞུང་ཆེན་པོ་ལ་སློབ་གཉེར་གནང་ཡག་དེ་ཨ་ནི་གལ་ཆེན་པོ་ཞེ་དྲག་རེད། དེ་གནང་རོགས་གནང་། དེ་ག་ནང་བཞིན་ཁྱེད་རང་ཚོ་ཨ་ནི་དགེ་བཤེས་མ་བཙུན་མ་ཚོ་ལ་དཔེ་ཁྲིད་གནང་མཁན་དགེ་རྒན་དང་དགེ་ཕྲུག་ཚང་མ་ལ་དེ་ནས་ངས་ཐུགས་རྗེ་ཆེ་ཟེར་ནས་འོ་དེ་འདྲ་ཞིག་བཞག་ཡིན། ཐུགས་རྗེ་ཆེ། དེ་ནས་དགེ་བཤེས་མའི་སློབ་པ་མཐར་སོན་བཙུན་མ་རྣམས་ལ་ཆོས་རིག་ལས་ཁུངས་ཀྱི་ལེགས་དར་སྒྲོན་རྒྱུ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱག་འཁྱེར་གསོལ་རས་སྩལ་རྒྱུ། དེ་རྗེས་དགེ་བཤེས་མ་རྣམས་༸གོང་ས་མཆོག་གི་བཞུགས་ཁྲིའི་མདུན་དུ་གྲལ་འཁོད་ཀྱིས་སྐུ་པར་སྒྲོན་རྒྱུ། འདི་ཡིན་པས། ཨང་རིམ་བཞིན་སོང་། དགེ་བཤེས་མའི་མཚན་ཐོ་དེ་ནས་མར་སྒྲོག་སྦྱང་ཞུས་སྐབས། དེ་ནས་སྡིངས་ཆའི་གི་གཡོན་ངོས་ནས་རིམ་པས་ཕེབས་རོགས་གནང་ཞུ་ཡ་ཡིན། ལོ་བཞིའི་ཆ་སྙོམས་བརྒྱ་ཆ་84་དང་ཚེག་75་ཐོག་རྩེ་ཕུད་དང་པོ་སོན་པ་བལ་ཡུལ་མཁའ་སྤྱོད་དགའ་སྐྱིད་གླིང་གི་དགེ་བཤེས་མ་པ་སངས་ལྷ་མ། ལོ་བཞིའི་ཆ་སྙོམས་བརྒྱ་ཆ་82་དང་ཚེག་70་ཐོག་ཨང་རིམ་རྩེ་ཕུད་གཉིས་པ། སྒྲོལ་མ་གླིང་གི་དགེ་བཤེས་མ་བསྟན་འཛིན་ཀུན་གསལ། ཆ་སྙོམས་བརྒྱ་ཆ་77་དང་ཚེག་20་ཐོག་ཨང་རིམ་རྩེ་ཕུད་གསུམ་པ་འཇམ་དབྱངས་ཆོས་གླིང་གི་དགེ་བཤེས་མ་བློ་བཟང་ཆོས་སྒྲོན། ཆ་སྙོམས་བརྒྱ་ཆ་76་དང་ཚེག38་ཐོག་རྩེ་ཕུད་སོན་པ་འཇམ་དབྱངས་ཆོས་གླིང་གི་དགེ་བཤེས་མ་ལྷ་མོ་གུ་རུང་། ཆ་སྙོམས་བརྒྱ་ཆ་75་དང་ཚེག50་ཐོག་རྩེ་ཕུད་བྱང་ཆུབ་ཆོས་གླིང་གི་དགེ་བཤེས་མ་ཕུན་ཚོགས་སྒྲོལ་དཀར། ཆ་སྙོམས་བརྒྱ་ཆ་74་དང་ཚེག23་ཐོག་ཨང་རིམ་དང་པོ་སོན་པ་བྱང་ཆུབ་ཆོས་གླིང་གི་དགེ་བཤེས་མ་མཚོ་སྐྱིད། ཆ་སྙོམས་བརྒྱ་ཆ་73་དང་ཚེག74་ཐོག་ཨང་རིམ་དང་པོ་སོན་པ་འཇམ་དབྱངས་ཆོས་གླིང་གི་དགེ་བཤེས་མ་བསྟན་འཛིན་ལྷ་སྒྲོན། ཆ་སྙོམས་བརྒྱ་ཆ་73་དང་ཚེག41་ཐོག་ཨང་རིམ་དང་པོ་སོན་པ་བྱང་ཆུབ་ཆོས་གླིང་གི་དགེ་བཤེས་མ་ངག་དབང་ཆོས་སྐྱིད། ཆ་སྙོམས་བརྒྱ་ཆ་72་དང་87་ཐོག་བལ་ཡུལ་མཁའ་སྤྱོད་དགའ་སྐྱིད་གླིང་གི་དགེ་བཤེས་མ་ཚེ་རིང་གཡང་འཛོམས་བླ་མ། ཆ་སྙོམས་བརྒྱ་ཆ་72་དང་ཚེག69་ཐོག་ཨང་རིམ་དང་པོ་སོན་པ་འཇམ་དབྱངས་ཆོས་གླིང་གི་དགེ་བཤེས་མ་རིན་ཆེན་དཔལ། ཆ་སྙོམས་བརྒྱ་ཆ་72་དང་ཚེག51་ཐོག་ཨང་རིམ་དང་པོ་བྱང་ཆུབ་ཆོས་གླིང་གི་དགེ་བཤེས་མ་བློ་བཟང་ཆོས་སྐྱིད། ཆ་སྙོམས་བརྒྱ་ཆ་70་དང་ཚེག55་ཐོག་ཨང་རིམ་དང་པོ་སོན་པ་འཇམ་དབྱངས་ཆོས་གླིང་གི་དགེ་བཤེས་མ་ཅན་དར་རྒྱ་ནི། བསྟན་འཛིན་བདེ་ལྡན། ཆ་སྙོམས་བརྒྱ་ཆ་70་དང་ཚེག43་ཐོག་ཨང་རིམ་དང་པོ་སོན་པ་བྱང་ཆུབ་ཆོས་གླིང་གི་དགེ་བཤེས་མ་ཡེ་ཤེས་བཟང་མོ། ཆ་སྙོམས་བརྒྱ་ཆ་68་དང་ཚེག52་ཐོག་ཨང་རིམ་དང་པོ་སོན་པ་སྒྲོལ་མ་གླིང་གི་དགེ་བཤེས་མ་བསྟན་འཛིན་དཔལ་མོ། ཆ་སྙོམས་བརྒྱ་ཆ་67་དང་ཚེག01་ཐོག་ཨང་རིམ་དང་པོ་སོན་པ་སྒྲོལ་མ་གླིང་གི་དགེ་བཤེས་མ་བདེ་ལེགས་དཔལ་མོ། ཆ་སྙོམས་བརྒྱ་ཆ་65་དང་81་ཐོག་ཨང་རིམ་དང་པོ་སོན་པ་སྒྲོལ་མ་གླིང་གི་དགེ་བཤེས་མ་བསྟན་འཛིན་ཀུན་བཟང་། ཆ་སྙོམས་བརྒྱ་ཆ་65་དང་ཚེག65་ཐོག་ཨང་རིམ་དང་པོ་སོན་པ་དགེ་ལྡན་ཆོས་གླིང་གི་དགེ་བཤེས་མ་སྐལ་བཟང་ཆོས་སྒྲོན། ཆ་སྙོམས་བརྒྱ་ཆ་65་དང་ཚེག24་ཐོག་ཨང་རིམ་དང་པོ་སོན་པ་འཇམ་དབྱངས་ཆོས་གླིང་གི་དགེ་བཤེས་མ་ཚེ་རིང་སྒྲོལ་མ། ཆ་སྙོམས་བརྒྱ་ཆ་63་དང་ཚེག87་ཐོག་ཨང་རིམ་དང་པོ་སོན་པ་སྒྲོལ་མ་གླིང་གི་དགེ་བཤེས་མ་ཟླ་སྒྲོན་ཆོས་སྒྲོན། ཆ་སྙོམས་བརྒྱ་ཆ་63་དང་43་ཐོག་ཨང་རིམ་དང་པོ་སོན་པ་སྒྲོལ་མ་གླིང་གི་དགེ་བཤེས་མ་བདེ་ལེགས་སྒྲོལ་མ་བཅས་ཡིན། དེ་ནས་སྐབས་དང་པོའི་དགེ་བཤེས་མ་རྣམས་ནས་བཙུན་མའི་འདུས་སྡེ་སྤྱི་ཡི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོར་བཀའ་དྲིན་གཏང་རག་མཚོན་ཕྱིར་མངོན་འདོད་ཀྱི་ཡིག་བྱང་འབུལ་རྒྱུ། ཡིག་བྱང་འདི་དགེ་བཤེས་མའི་ཨང་རིམ་དང་པོ་སོན་པའི་སྒྲོག་སྦྱང་ཞུ། དེ་ནས་མར་སྒྲོག་སྦྱང་ཞུས་རྗེས་ཕུལ་བ་ཡིན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། རྒྱལ་མཆོག་ཡོངས་ཀྱི་མཛད་བཟང་ཁྱེད་གཅིག་པུ། བདག་གིར་བཞེས་ནས་ཐུབ་བསྟན་ཡིན་ནོ་ཅོག། རིས་མེད་འཛིན་སྐྱོང་སྤེལ་ལ་མཐུ་ཐོབ་པ། ཟླ་བྲལ་ངག་གི་དབང་པོར་གསོལ་བ་འདེབས། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། འཛམ་གླིང་ཞི་བདེའི་བདེ་བ་ཆེན་པོ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལྷ་དང་མི་སྡེ་ཡོངས་ཀྱི་མ་འབྲལ་བའི་མཛའ་བཤེས་ཆེན་པོ། མགོན་སྐྱབས་དང་བླ་ན་མ་མཆིས་པའི་ཐུགས་རྗེ་དང་བཀའ་དྲིན་ལྷག་པར་དུ་ཆེ་བའི། བདག་ཅག་གི་སྟོན་པ་དམ་པ། རིས་སུ་མ་ཆད་པའི་བོད་འབངས་ཡོངས་ལ་བཀའ་དྲིན་ལྷག་པར་དུ་ཆེ་བའི། དེང་སྙིགས་མའི་དུས་འདིར། དེང་སྙིགས་མའི་དུས་འདིར། བཀའ་དྲིན་གྱི་ཞི་བདེའི་ལམ་སྟོན་ཆེན་པོ། རབ་ཏུ་གསལ་བར་བྱེད་པའི་ཤིང་རྟའི་སྲོལ་འབྱེད། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། གུས་པ་དང་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་བྱམས་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གི་ཞལ་སྔ་ནས། སྒོ་གསུམ་གུས་ཕྱག་དང་བཅས་ཏེ་འཚམས་འདྲི་ཞུ་བ་དང་ལྷན་དུ། ཞྭ་སེར་བསྟན་པའི་མཛེས་རྒྱན་གྱི་ལས་ཟུར་རྣམ་པ་གཉིས་དང་། མཚུངས་མེད་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས། གདན་ས་ཁག་གི་མཁན་བླ་སྤྲུལ་རྣམ་པ་དང་། སྐྱབས་གནས་དགེ་འདུན་གྱི་སྡེ་དང་། དཔལ་ལྡན་སྲིད་སྐྱོང་གི་གཙོས་གཞུང་ཞབས་རྣམ་པ། གཞན་ཡང་འདིར་ཕེབས་པའི་ཕྱོགས་མཐའ་ཁག་གི་སྐུ་མགྲོན་རྣམ་པ་དང་། སེར་སྐྱ་མི་མང་ཡོངས་སུ་རྫོགས་པ་ལ། ངས་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ཡང་མགོན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདི་གར་བཙུན་མ་ཡོངས་ཀྱི་མགྲིན་ཚབ་ཞུས་ཏེ། བཀའ་དྲིན་རྗེས་དྲན་མཚོན་བྱེད་ཀྱི་མངོན་འདོད་ཀྱི་བྱང་བུ་འདི་ཉིད་སྒྲོག་སྦྱང་ཞུ་ཆོག་པའི་གནང་བ་ཞུ་རྒྱུ་དང་། དེ་ཡང་། གངས་ཅན་ལྷ་གཅིག་ཕྱག་ན་པདྨོའི་རྣམ་སྤྲུལ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གང་ཉིད་ཁ་བའི་ལྗོངས་སུ་སྐུ་འཁྲུངས་ཤིང་། ཆོས་སྲིད་ཀྱི་ཐུགས་འགན་བདག་གིར་བཞེས་ནས་བོད་འབངས་སྐྱེ་བོ་རྣམ་ལྡན་ཡོངས་ཀྱི་འདས་དང་མ་འོངས་ད་ལྟ་དུས་གསུམ་གྱི་བདེ་སྡུག་ལ་མཛད་པ་བླ་མེད་བསྐྱངས་དང་སྐྱོང་བཞིན་པ་མ་ཟད། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་རྒྱལ་བསྟན་རིན་པོ་ཆེ་འདི་ཉིད་ཀྱི་ལྟ་སྒོམ་སྤྱོད་གསུམ་མི་ནུབ་པའི་རྒྱལ་མཚན་སྲིད་པའི་རྩེ་མོར་བསྒྲེངས་ཤིང་། འཛམ་གླིང་ཤར་ནུབ་ཀྱིས་མཚོན་པའི་སྐྱེ་འགྲོ་ནམ་མཁའི་སྐར་ཚོགས་བཞིན་ཁྱབ་བཞིན་ཡོད་པ་ཡོངས་ལ་ཐུགས་རྗེའི་ཞི་བདེ་རབ་ཏུ་འཕེལ་བར་མཛད་ཅིང་། གོ་ལ་ཟླུམ་པོ་འདི་ཆོས་ལུགས་ཇི་སྙེད་ཡོད་པ་ཀུན་ཀྱང་མཐུན་ལམ་དག་སྣང་ཐབས་མཁས་ཐུགས་རྗེ་ཆེན་པོ་རེ་དོགས་མི་དགོས་པར་འབྲི་བར་མཛད། སྒོས་སུ་ངེད་ཅག་བཙུན་མ་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པའི་དམིགས་བསལ་གྱི་ཐུགས་བརྩེ་བས་རྗེས་སུ་བཟུང་ནས། བཙུན་མའི་དགོན་སྡེ་གསར་འཛུགས་དང་གཞུང་ཆེན་སློབ་གཉེར་གྱི་གོ་སྐབས་གནང་བའི་རླབས་ཆེན་གྱི་ཐུགས་རྗེའི་འོག་དེང་གི་ཆར་གཞུང་ཆེན་བཀའ་པོད་ལྔ་ལ་བསླབ་པའི་འབྲས་རྟགས་སུ། དགེ་བཤེས་མའི་མཚན་སྙན་གྱི་ཤིང་རྟའི་སྲོལ་ཡང་བཏོད་པ་བཅས་ཀྱི་མགོན་པོ་གང་གི་བཀའ་དྲིན་ནི། སྟོང་གསུམ་གྱི་རིན་ཆེན་སྣོད་དུ་བཀང་ནས་ཕུལ་ཀྱང་། བཀའ་དྲིན་གྱི་ཆ་ཤས་ཕྲ་མོ་ཙམ་ཡང་གཞལ་བར་ག་ལ་ནུས། བདག་ཅག་རྣམས་ཀྱིས་སྤྱི་མཐུན་བསོད་ནམས་གསོག་ཕྱིར་དང་། བཀའ་དྲིན་གཏང་རག་གི་ཚུལ་དུ། གུས་འབངས་སྐབས་དང་པོའི་དགེ་བཤེས་མ་རྣམས་ཀྱི་སློབ་མ་ཡོངས་ཀྱི་སྐུ་ཚབ་ཞུས་ཏེ། འཚམས་འདྲིའི་རྟེན་འབྲེལ་མཚོན་བྱེད་མངོན་འདོད་འདི་ཉིད་འབུལ་བ་ལགས་ན། དེ་བས་མཆོད་རྫས་འདི་ལ་བརྟེན་པའི་དགེ་བའི་རྩ་བ་གང་ཞིག་བསགས་པ་ཐམས་ཅད། སྐྱེ་འགྲོའི་བདེ་སྐྱིད་ཀྱི་འབྱུང་གནས་དམ་པ། མགོན་པོ་གང་གི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། ཐུགས་བཞེད་མཛད་འཕྲིན་ལྷུན་གྱིས་གྲུབ་པའི་རྒྱུ་རུ་བསྔོ་བ་དང་། ཞེས་གསོལ་བ་འདེབས་པ་ལགས་སོ། བོད་རྒྱལ་ལོ་2143། རབ་གནས་མེ་སྤྲེལ་ཕྱི་ལོ་2016། ཟླ་བ་12པའི་ཚེས་22ཉིན་སྒོ་གསུམ་གུས་ཕྱག་དང་བཅས་ཏེ་གུས་པས་འབུལ། མཛད་སྒོའི་གཙོ་མགོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་བཀའ་དྲིན་ཆེ་རྒྱུ། ཞུ་ན། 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 ཡ་ད་དེ་རིང་དེ། བཙུན་མའི་ཁོངས་ནས་ད་དགེ་བཤེས་མ་ཐོན་དང་པོའི་ད་དེ་རིང་ལག་འཁྱེར་འབུལ་ཡག་གི་ད་ཕལ་ཆེར་ལོ་རྒྱུས་ཀྱི་སྙིང་དོན་ཡོད་རེད་ཕལ་ཆེར་བཤད་ཆོག་གི་རེད། དེའི་དུས་ཚོད་དེ་ཆེད་དུ་གཉེར་ནས་གདན་ཞུ་དང་འབྲེལ་ནས་ཕེབས་པའི་ཁྲི་ཆེན་དགའ་ལྡན་ཁྲི་རིན་པོ་ཆེ་དང་ལས་ཟུར་རྣམ་པ་གཉིས་ཀྱིས་ད་ག་ནང་བཞིན་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ད་དབུ་ཁྲིད་ཁག་བྱས། ད་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལོ་འདུས་པའི་དབུས་དེ་ལ་ཡང་ཞུ་ཡག་ལ། ད་ངས་དང་པོ་དེ་ཀྱང་ད་ཁ་སང་གི་སྐད་བྱུང་ནང་བཞིན་རེད། ཨ་ནི་ཨ་ནེ་དགེ་བཤེས་མ་ཟེར་ཏེ་ཏོག་ཙམ་གོ་མ་བདེ་བའི་བཟོ་བྱས་བྱས་དེ་འདྲའི་གནས་ཚུལ་བྱུང་བ་རེད་དེ། ད་གཙོ་ཆེ་ཤོས་ཁྱེད་རང་ཚོས་དཔེ་ད་ཨུ་ཚུགས་བརྒྱབ་བྱས་སློབ་གཉེར་བརྒྱབ་ནས་ད་བར་སྐབས་ང་ཚོ་རྡ་རམ་ས་ལ་རེད་དེ་ལས་ཡིན་པ་ཡོད། སྔ་ཕྱི་ཚར་ཁ་ཤས་མཐོང་བ་རེད། ཁྱེད་རང་ཚོ་རྟགས་གསལ་བཏང་བ་དེ་ཚོ་ཡག་ཐག་ཆོད་ཞེ་དྲག་ཡག་པོ་འདུག་ད་འདུག་ཟེར་ནས་ལོ་ནས་ལོ་བསྟུད་ནས་དཔེ་ཆ་བལྟས་ཨུ་ཚུགས་བརྒྱབ་བྱས་ད་དེ་རིང་ད་གིན་མ་ངོ་སྤྲོད་ནང་མ་བཤད་པ་ནང་བཞིན་རེད། ཁྱེད་རང་ཚོ་ཅིག་རྒྱུགས་སྤྲོད་ཀྱི་བརྒྱ་ཆ་རུ་ཡ་ཚད་མཐོ་པོ་ལོན་བྱས་ད་འདུག་ཟེར་ནས་དེ་རིང་དགེ་བཤེས་མའི་ད་ག་སོག་རེད་མིང་བརྡ་དང་འབྲེལ་བའི་ཐོག་ནས་ད་ཁྱེད་རང་ཚོ་ལག་འཁྱེར་ཕུལ་ཡག་ཅིག་འདུག་ས་རེད། ངས་དང་པོ་དེ་ཁྱེད་རང་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ང་དེ་རྟག་པར་དེ་དྲན་བསྡད་ཡོད་རེད། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ཨེ་ནི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གཏན་ལ་ཕབ་བཞག་པའི་ད་གཞུང་འདི་ཡི་དེ། སྤྱིར་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་པ་དེ་ནང་ལོགས་ལ་ཡ། ཆོས་ཕྱོགས་ཀྱི་སྡེ་ཚན་འདི་དུས་ཕྱིས་ཀྱི་ཨ་ད་ཁམས་ཀྱི་ཨ་ད་དེ་གཉན་དགོན་གསུང་རབ་པ་ཟེར་ནས་མཁས་པ་ཆེན་པོ་ཞེ་པོ་བྱུང་བ་རེད། ཁོང་གིས་འོ་སྡེ་ཚན་ཞིག་འདུག་བ། བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་ཟེར་ཡ་ཅིག་དེ་འདྲའི་གི་ཕ་གིའི་དབྱེ་འབྱེད་གཏོང་ཡ་དེ་ངས་འཇུག་པོ་ཞེ་པོ་ཅིག་མཐོང་སོང་། ས་ད་བར་སྐབས་ངས་འདུག་ཞིབ་འཇུག་བྱས་ཡོང་དུས་ཙ་ནས། བཅོམ་ལྡན་འདས་ཀྱིས་ཨེ་ནི་བདེན་བཞིའི་ད་མདོ་དང་ཅིག་ད་དེ་ལ་སོགས་པའི་འདུལ་བའི་སྐོར་དང་ཨེ་ནི་དེ་ནས་ཡང་ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་ཚོའི་གྲས་དེ་བསྟན་པ་སྤྱི་བཙན་རེད་ཤག་ད་དེའི་ཨེ་ནི་དགོངས་འགྲེལ་བྱམས་ཆོས་སྡེ་ལྔ་རེད། ཨ་ནི་རིགས་ཚོགས་དྲུག་རེད། དེ་ལ་སོགས་པའི་ད་གཞུང་འདི་ཡི་དེ་བསྟན་པ་སྤྱི་བཙན་རེད་ཤག་དཔེར་ན་བོད་གངས་ཅན་ལྗོངས་ལ་ཆ་བཞག་པ་ཡིན་ནའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་ལོག་གི་དཔེར་ན་གཞུང་ཆེན་13ཟེར་ཡ། ས་སྐྱ་ཆ་བཞག་ན་གྲགས་ཆེན་18ཀྱི་གཞུང་ཟེར་ཡ། ཨ་ནི་དཔལ་ཡུལ་ཕལ་ཆེར་ཡིན་པ་ཡོད་གཞུང་25ཅིག་ཟེར་གྱི་འདུག་བ། ད་དེ་གང་ལྟར་ཅིག་ས་དགེ་བཀའ་རྙིང་ཚང་མ་ལོག་ཁྱབ་བསྡད་ཡ་ཅིག་གི་ཆགས་བསྡད་ཀྱི་འདུག་འདི་བསྟན་པ་སྤྱི་བཙན་རེད་ཤག་ ད་རྒྱུད་སྡེ་ཁག་དེ་གྱད་དེ་གང་ཟག་སྒོས་ཚན་རེད་ཤག་ཐོག་མར་བཅོམ་ལྡན་འདས་ཀྱིས་མར་གསུངས་ཡོང་དུས་ཙང་ནས་ཅིག་ད་བྱ་རྒྱུད་ཀྱི་རྒྱུད་སྡེ་འགའ་ཤས་བཅོམ་ལྡན་འདས་དགེ་སློང་གི་རྣམ་པ་ད་གའི་དགེ་སློང་གི་རྣམ་པ་ད་གའི་ཐོག་ནས་གསུངས་བཞག་པ་འགའ་ཤས་འགའ་ཤས་ཡོད་རེད་མ་གཏོགས་གཞན་ཚང་མ་ལོ་ཨ་ནི་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་ཡར་བཞེངས་ནས་ཨ་ནི་མར་གསུངས་བཞག་པ་ཅིག་དེ་གསུང་སའི་ཡུལ་དེ་གང་ཟག་བྱེ་བྲག་པ་ཅིག་ལ་གསུངས་བཞག་པ་ཅིག་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་གཞུང་ད་གཞུང་སོགས་རེད་པ། ད་ཅིག་མར་ནམ་རྒྱུན་བཤད་ཡོང་དུས་ཅིག་རྒྱུད་སྡེ་འདི་ཡིན་དེ་ཅིག་གང་ཟག་བྱེ་བྲག་པ་ཅིག་ནས་མར་འདུག་བརྒྱུད་བསྡད་མཁན་ཅིག་གི་ད་རྩ་བ་རྒྱ་ཆེ་བ་དང་ཟབ་མོའི་ལམ་གྱི་རིམ་པ་དེ་དེ་ཁོ་མི་སློབ་དཔོན་གཅིག་ནས་གཅིག་ཏུ་མར་བརྒྱུད་ནས་ཡོད་ད་ཡོད་རེད། དེ་ཡིན་ནའི་སྤྱི་ཡོངས་ལ་ཁོ་གང་ལྟར་མི་སྤྱི་ཁྱབ་བྱས་ནས་མར་འགྲོ་བསྡད་ཡ་ཅིག་རེད་འདུག་ག་ས་དེ་འདྲ་ཡིན་དུས་ད་འཛམ་བུ་གླིང་འདི་སྒང་ལ་སྔར་ཡིན་ནའི་ཕལ་ཆེར་བསྟན་པ་སྤྱི་བཙན་གྱི་ཨེ་ནི་གཞུང་འདི་ཡི་འདི་གི་སངས་རྒྱས་ཀྱི་བསྟན་པ་འཛིན་མཁན་གཙོ་བོ་དེ་ཆགས་བསྡད་ཡོད་རེད། རེད་ད། ད་ད་ལྟའི་དུས་ཚོད་ལ་ཆ་བཞག་ནས་ཅིག་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ཆོས་ཚུལ་སྤྱི་དང་ལྷག་པར་ཨེ་ནི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གཏན་ལ་ཕབ་བཞག་པའི་གཞུང་གི་ནང་ནས་འཛམ་བུ་གླིང་སྤྱི་ལ་ཅིག་ཕན་ཐོགས་བྱེད་ཡག་གི་གང་ལྟར་ཅིག་ནུས་པ་འདོན་ས་རུ་དེ་ཕྱོགས་གཅིག་ནས་ཨེ་ནི་ཚན་རིག་གི་སྡེ་ཚན་དང་ཅིག་ལྟ་གྲུབ་ཀྱི་སྡེ་ཚན། ཨེ་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ནའི་བསྟན་པ་སྤྱི་བཙན་བྱས་ནས་གསུངས་བཞག་པ་དེ་དེ་གཙོ་བོ་རེད་ཤག་གང་ཟག་སྒོས་ཚན་བྱས་ཏེ་ནི་གང་ཟག་བྱེ་བྲག་པ་སོ་སོ་སོས་ད་ཅིག་གི་ཨེ་ནི་ལྷག་པའི་ལྷ་རུ་ཟུར་དུ་ཅིག་བྱས་ཨེ་འདུག་བྱས་ནས། ད་དེ་སྔ་བོད་ཀྱི་ཨེ་ནི་སྔ་འགྱུར་རྙིང་མ། ད་དེ་སྔ་འགྱུར་དང་གསར་མ་ཟེར་ཡ་དེ་དུས་ཚོད་ཆ་ནས་བྱས་པ་རེད། གཞན་སྤྱི་ཡོངས་ཀྱི་ད་དཔེར་ན་རྫོགས་ཆེན་པ་ཟེར་ལབ་པ་ཡིན་ན་ཨེ་ནི་དེ་རྫོགས་པ་ཆེན་པོའི་ད་ལྟ་གྲུབ་དང་འབྲེལ་ནས་མར་ཐོན་ཡོང་གི་འདུག་ག་ཨེ་ནི་ཕྱག་རྒྱ་ཆེན་པོའི་ད་ག་རང་རེད། ཨེ་ནི་ས་སྐྱ་ཅིག་གི་ལམ་འབྲས་སློབ་བཤད་པ་ཅིག་ལམ་འབྲས་ཚོགས་བཤད་ཟེར་ན་གང་ལྟར་ལམ་འབྲས་གསུང་གསུང་ཡོང་དུས་ཙང་ནས་གཙོ་བོ་ཀྱེ་རྡོར་དང་འབྲེལ་ནས་གསུང་ཡོང་གི་འདུག་ག་བཀའ་བརྒྱུད་ཀྱི་ཕྱག་ཆེན་ཕལ་ཆེར་ད་ཀྱེ་རྡོར་དང་ཕག་མོ་དང་ཅིག་བདེ་མཆོག་དེ་ཚོ་མར་གཙོ་བོ་བྱས་ནས་མར་འབྲེལ་ཡོང་གི་འདུག་ག་ཨེ་ནི་དགེ་ལུགས་ཆ་བཞག་ནས་ཅིག་རྗེ་ཡབ་སྲས་ཀྱི་གསུང་གི་ནང་གི་ཅིག་རྒྱུད་སྡེ་སྐོར་དེ་ཡིན་ཏེ་ཨེ་ནི་རྒྱུད་སྡེ་མི་འདྲ་མི་འདྲ་མི་འདྲ་བྱས་ད་འདུག་བྱས་ནས་བ་ན་ཉམས་ལེན་བྱེད་མཁན་ཅིག་ནི་སོ་སོ་སོའི་ད་མི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པའི་ལྷག་པའི་ལྷ་གཅིག་དང་འབྲེལ་ནས་འདུག་ཟེར་འགྲོ་བསྡད་ཡག་ཅིག་ཡོང་གི་ཡོད་རེད་པ། ད་བསྟན་པ་སྤྱི་བཙན་ཟེར་དེ་དེ་ཅིག་ས་དགེ་བཀའ་རྙིང་དབྱེ་བ་གང་ཡང་མི་འདུག་ག་ཚང་མ་ལོར་ཁྱབ་འདུག་ག་བྱས་ཙང་ངས་དེ་ནཱ་ལེནྡྲའི་ཆོས་བརྒྱུད་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ནས་ད་ཨུ་ཚུགས་བརྒྱབ་ནས་བཤད་བསྡད་ཡ་དེ་དེ་སྔ་ང་ཚོ་བོད་པའི་ཆོས་ལ་ཡ་ཨེ་ནི་ནུབ་ཕྱོགས་ཀྱི་ཅིག་དོ་སྣང་བྱེད་མཁན་དེ་འདྲ་ཁ་ཤས་ཀྱིས་ཨེ་ནི་བོད་ཀྱི་ཆོས་དེ་བླ་མའི་ཆོས་རེད། ང་ཚོའི་བླ་མའི་ཆོས་ཡིན་པའི་ཐག་རྒྱ་རུ་ཧ་ལམ་བྱེད་ཀྱི་ཡོད་བཟོ་འདྲ་ཅིག་རེད། སངས་རྒྱས་པའི་ཆོས་ཨེ་ནི་དེ་ཞྭ་མོའི་སྒང་ལ་ཡོད་པའི་བཟོ་འདྲ་བྱས་བྱས། ཨེ་ནི་ཞྭ་མོ་ཚོས་གཞི་ཨེ་ནི་དམར་པོ་དང་ཨེ་ནི་སེར་པོ་དང་ཨེ་ནི་ནག་པོ་དང་ཨེ་ནི་བོན་ཞྭ་དཀར་ཟེར་ལབ་པ་རེད། དཀར་པོ་དང་ད་འོ་བྱས་ནས་ཨེ་ནི་ཞྭ་སེར་ཟེར་དུས་ད་ཞྭ་མོའི་ཚོས་གཞི་ཐོག་ནས་བཤད་བསྡད་ཀྱི་ཡོད་རེད། ཞྭ་དམར་ཞྭ་མོའི་ཐོག་ནས་བཤད་བསྡད་ཀྱི་འདུག་བ། ཨེ་ནི། ང་རང་ཚོ་ཞྭ་མོ་ལ་དཔེ་རྩ་ཆེན་པོ་ཞེ་པོ་བརྩི་ཡ་དེ་བལྟས་པ་ཡིན་ན། མགོན་པོ་ཀླུ་སྒྲུབ་ལ་དབུ་ཞྭ་ཞིག་སྒྲོན་དགོས་རེད་ཤག་དེ་ནས་ཡར་བྱས་ནས་སྟོན་པ་བཅོམ་ལྡན་འདས་རང་ལ་དབུ་ཞྭ་ཞིག་སྒྲོན་དགོས་ཆགས་ཤག་ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་དགེ་སློང་གི་ཅིག་ཡོ་བྱད་13་ཟེར་ནས་འཚོ་བའི་ཡོ་བྱད་13་ཟེར་གསུངས་བཞག་པའི་ནང་ལ་ཞྭ་མོ་མི་འདུག་བ། བོད་ལ་ད་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས། ཨེ་ནི་གནམ་གྲང་བྱས། ཨེ་ནི་སྟོན་ཀ་དེ་འདུལ་བའི་གཞུང་ནང་ལ་ཁེལ་ཡོད་མ་རེད། ད་དེ་མཁན་ཆེན་ནམ་རྒྱུན་གསུང་རྒྱུན་གཅིག་ལ་ཡ་མཁན་ཆེན་ཞི་བ་འཚོ་སྐུ་བསིལ་པོ་བྱུང་བྱས་གདིང་བ་དེ་འདུག་ཟེར་ནས་བཞེས་ཞུ་བ་རེད། བྱས་ཙང་ཀ་དེ་སྟོན་ཀ་ཟུར་དེ་ཚོ་བྲལ་ཏེ་གདིང་བའི་ཟུར་དེ་གི་འདུག་བྱུང་བ་རེད་ཟེར་ནས་དེ་འདྲ་བཤད་ཡོང་འདུག་བ། ཨེ་ནི་གང་ལྟར་དབུ་ཞྭ་བཞེས་ཡ་རུ་འདུག་བྱས་བྱས། ང་དེ་བཤད་སྙིང་འདོད་པ་རེད། རྒྱན་དྲུག་མཆོག་གཉིས་ཡ་ཀླུ་སྒྲུབ་མ་གཏོགས་པའི་རྒྱན་དྲུག་མཆོག་གཉིས་གཞན་དག་གིས་དེ་དབུ་ཞྭ་དམར་པོ་སྒྲོན་ཡ་དེ་ག་དུས་སྒྲོན་པ་ཡིན་ན། བོད་པས་སྒྲོན་པ་འོ་ད་རྒྱ་གར་ལ་ཨ་ཡོད་ད། རྒྱ་གར་ལ་ཕལ་ཆེར་ཡོད་མ་རེད། རྒྱ་གར་ལ་ཕལ་ཆེར་ཡོད་མ་རེད། ང་ཚོ་བོད་པ་ཚོ་ཞྭ་མོ་དགའ་ཐག་ཆོད་བྱས་ཨེ་ནི་རྒྱན་དྲུག་མཆོག་གཉིས་ཚོ་ལ་ཡ་དབུ་ཞྭ་ཡ་སྒྲོན་བྱས། ད་ག་ལེ་ག་ལེ་ང་ཚོ་འཕགས་པའི་གནས་བརྟན་16་ལ་དབུ་ཞྭ་ཅིག་སྒྲོན་གྱི་ཡིན་ན། མ་གཞི་འཕགས་པའི་གནས་བརྟན་16་ཕལ་ཆེར་རྒྱ་ནག་ནས་འབྲེལ་བ་བཞག་འདུག་ག་བྱས་ཙང་གནས་བརྟན་16་ལ་ཡ། གནས་བརྟན་16་པའི་ག་ས་རྒྱ་ལུགས་ས་ཅིག་བྱས་ནས་ ཨ་ནི་ཕུ་ཐུང་བཞེས་ཀྱི་འདུག་བ། བཅོམ་ལྡན་འདས་ཀྱིས་བྱས་ན་འདུལ་བ་འཛིན་པ་ཞིག་ཐག་རེད་བ། འདུལ་བ་འཛིན་པ་གོས་ཁ་ཚར་ཕུ་ཚར་གོན་ན་འགྲིག་མ་རེད། བཅོམ་ལྡན་འདས་ཀྱིས་ཐག་བཅད་ཚར་བ། བྱས་ཙང་འཕགས་པའི་གནས་བརྟན་16་ད་ག་ཟིག་རྒྱ་མིའི་སྦྱིན་བདག་ཚོའི་གྲས་ཀྱི་གཅིག་འདུག་སྲིད་ནི་ཅིག་ཕུ་ཐུང་ཡར་སྒྲོན་ཤེས་པ་ཞིག་མ་གཏོགས་ཅང་ཨ་ཡིན། བྱས་ཙང་རྒྱ་མིས་ཕུ་ཐུང་སྒྲོན། ང་ཚོ་བོད་པས་དབུ་ཞྭ་ཞིག་སྒྲོན་བཞག་ན་ཨེ་ནི་ཏག་ཏག་བྱས་སོ་ཞིག་འདུག་ཨེ་ནི་འཕགས་པའི་གནས་བརྟན་16་ཡོད། དགེ་ལུགས་དགོན་པ་གཅིག་ལ་འཕགས་པའི་གནས་བརྟན་16་དབུ་ཞྭ་སེར་པོ་ཡོད། རྙིང་མའི་དགོན་པ་གཅིག་ལ་འཕགས་པའི་གནས་བརྟན་16་དབུ་ཞྭ་དམར་པོ་ཡོད། ཨེ་ནི་འདུག་བྱེད་ཀྱི་ཡིན་ད། ད་དེ་འདྲ་ཡིན་དུས་ཟེར་ནས་དེ་ག་ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་འདི་ཨེ་ནི་བླ་མའི་ཆོས་ཟེར་ནས་བཤད་བསྡད་ཡག་ཅིག་བྱུང་བ་རེད། བླ་མ་ཡི་ཛམ་ཟེར་ཡག་ཅིག་འདི་མ་ཤེས་པ་རེད་པ་ད། བླ་མ་ཡི་ཛམ་རེད་ཟེར་ན་ནི་ཕལ་ཆེར་བོད་ཀྱི་སངས་རྒྱས་པའི་ཆོས་འདི་དངོས་གནས་ཅིག་རྒྱ་གར་ནས་ཕར་བྱུང་བསྡད་པའི་ཆོས་བརྒྱུད་རྣམ་དག་ཅིག་ཡིན་མིན་ཐེ་ཚོམ་བྱེད་མཁན་དེ་འདྲ་འདུག་ག་ཅིག་བོད་ཀྱི་དེ་སྔ་ནས་ད་ནང་ཆོས་མ་དར་གོང་ལ་ཡོད་བསྡད་པའི་བོན་ཆོས་དང་ཅིག་དང་འདྲེས་བསྡད་པའི་བཟོ་འདྲ། ཨེ་ནི་མུ་སྟེགས་པའི་གསང་སྔགས་དེ་འདྲས་འདྲེས་བསྡད་པའི་བཟོ་འདྲ་ཅིག་ལ་མངོན་གྱི་འདུག་ག་ང་རང་ཚོས་ཅིག་དངོས་གནས་ཅིག་གཞུང་ཆེན་གྱི་བཤད་པ་དེ་འདྲས་ཀྱི་ཅིག་མཁྱེན་མཁན་དེ་ཚོའི་གྲས་ཅིག་སྤྱིར་བཏང་རུ་ཅིག་མ་བཞག་ཅིག་ད་བླ་མ་ཅིག་བཞུགས་ཁྲི་མཐོ་པོའི་སྒང་ལ་བཞུགས་བྱུང་བའི་བླ་མ་རུ་བྱས་ན་ད་དེ་བས་ཞེ་པོ་ཅིག་རྩ་ཆེན་པོ་བརྩི། འདི་དབུ་ཞྭ་ཚོས་གཞི་འདྲ་མི་འདྲ་རེ་བྱེད། སྔགས་སྐོར་ཅིག་ཚེ་དབང་དང་ཅིག་རྗེས་གནང་ཟེར་རུ་དེ་འདྲ་ཞིག་གནང་བྱས། དེ་ངོ་ཐོག་གཞུང་ཆེན་སྒྲོ་འདོགས་བཅད་ཐུབ་ཡ། བླ་མ་ཁོ་རང་ཁག་པོ་རེད། སློབ་གཉེར་མ་བྱས་ན་ཁག་པོ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་འདི་ཅིག་ག་རོ་ག་རོ་མ་ཅིག་ཚད་དམའ་བོ་ཞིག་མ་བྱེད་འགྲོ་ཞིག་ཏུ་ཅིག་འདུག་བ། ཨེ་ནི་འཛམ་བུ་གླིང་འདིའི་སྒང་ལ་ཡིན་ནའི་བོད་ཀྱི་སངས་རྒྱས་པའི་ཆོས་ཟེར་ལབ་ཙ་ནས་ཅིག་ཡ་མཚན་བརྩི་ཡག་བཟོ་འདྲ་ཅིག་གཏོར་མ་རྒྱག་ཡག་བཟོ་འདྲ། འཆམ་རྒྱབ་ཡག་བཟོ་འདྲ། ཨེ་ནི་དེ་འདྲའི་ཅིག་ཡ་མཚན་བརྩི་སའི་བཟོ་འདྲ་ཅིག་མ་གཏོགས་འདི་ནས་ཚུར་བསླབ་བསམ་པ་ཅིག་ཧ་ལམ་ཡོད་མ་རེད། ས་ད་བར་སྐབས་ང་ཚོ་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་འདི་ཡིན་ཟེར། ཨེ་ནི་གཙོ་བོ་བསྟན་པ་སྤྱི་བཙན་གྱི་ཐོག་ལ་ཡ་ཤུགས་རུ་བརྒྱབ་ནས་ཡོང་དུས་ཙང་ནས་ད་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་ཆོས་འདི་ཅིག་དངོས་གནས་ཅིག་ནང་པ་སངས་རྒྱས་པའི་གྲལ་ལ་ཡ་མི་གྲལ་ལ་ཚུད་པ་ཙམ་དུ་མ་ཟད་པའི་ཅིག་ག་རོ་ག་རོ་ཡ་གྲལ་མགོ་ལ་ཡ་སླེབས་ཡག་གི་བཟོ་འདྲ་ཅིག་ཆགས་ཡོང་གི་འདུག་བ། གང་ཟག་སྒོས་བཙན་གྱི་གསང་སྔགས་ཀྱི་ཆོས་གཅིག་པོ་ཅིག་ཕྱིན་པ་ཡིན་ན་དེ་ཡོང་ཐུབ་ཡ་ཡོད་མ་རེད། ཡང་མིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་པའི་གྲུབ་རྟགས་བསྟན་བྱས་པའི་གནམ་ལ་འཕུར་ས་ལ་འཛུལ། ཨོ་ཅིག་ཨེ་ནི་དགྲ་བཅོམ་པ་དེ་འདྲ་གི་དེ་འདྲའི་རྫུ་འཕྲུལ་དེ་ཡང་སྐད་ཤིག་ཏུ་བ། སྟོད་ནས་མེ་འབར་སྨད་ནས་ཆུ་ནས་ཅི་ཞིག་ཟེར་ཡོང་འདུག་དེ་འདྲ་དངོས་སུ་ཐོན་ད་ཨེ་ནི། འདི་ནི་ཐོན་མཁན་མི་འདུག་ག་རྒས་པ་རྒས་པ་རེད། ཕལ་ཆེར་ལོ་ད་30་ཕྱིན་མི་འགྲོ། 30 40་ཕྱིན་མི་འགྲོ། རྒྱ་གར་ཚགས་པར་ཞིག་ནང་གཅིག་ཐོན་སོང་། ཨེ་ནི། རྒྱ་གར་གྱི་ཅིག་ད་ཆོས་པ་རུ་ཅིག་གིས་ཁོ་རང་ལ་པའི་ཨེ་ནི། ཅིག་གིས་རྣལ་འབྱོར་གྱི་པའི་ཉམས་ལེན་བྱས་ནས་དེའི་ནུས་པས་ཆུའི་སྒང་ལ་ཡར་འདུག་པའི་ཤང་བསྡད་ཡ་ཅིག་བསྡད་ཐུབ་ཀྱི་ཡོད། བྱས། ཨེ་ནི་འོ་དེ། དེའི་ད་ག་ཚོད་རེད་ཕ་གི། སྟོན་ཡག་གི་ཅིག་མཛད་སྒོ་རུ་ཚོགས་ཡག་བྱས། ཨེ་ནི་ཊི་ཀེ་ཊི་བཙོང་མིན་འགྲོ། ཊི་ཀེ་ཊི་བཙོང་བྱས། ཨེ་ནི། དངོས་གཞི་འདི་ཕ་གི་མཛད་སྒོ་ཚོ་མཛད་སྒོ་འདི་ས་ལ་ཡ་ཕ་གི་ཁྲོ་ཟངས་ཆེན་པོ་ཅིག་བཙུགས། དེའི་ཆུ་དག་དག་བྱས། དེའི་ནང་ལ་ཁོང་གིས་ད་རྫུ་འཕྲུལ་བསྟན་ནས་ཆུའི་སྒང་ལ་ཡ་ག་ཚོད་རེད་ཆུའི་སྒང་ལ་ད་འདུག་བཞུགས་ཡག་ཅིག་ཡིན་རྒྱུ་དེ་བསྟན་ཡག་ཡིན་པའི་སྐད་ཆ་རེད། ཨེ་ནི་ཆུའི་སྒང་ལ་བཞུགས་པ་དང་མར་ཐིམ་པར་ཟ། བྱས་ཙང་ག་དེ་འདྲ་ཡིན་དུས་འོ་ན་ཡག་པོ་ཅིག་བསྟན་ད་ཨེ་ནི། དངོས་གནས་ཀྱི་ཁ་ཡོད་ལག་ཡོད་ལྐོག་ལ་བྱེད་དགོས་མ་རེད། དངོས་གནས་ཅིག་གི་འཛམ་བུ་གླིང་གི་ཊེ་ལི་བི་ཤན་དང་དེ་འདྲའི་མཐོང་ས་ཅིག་གི་མདུན་ལ་ཡང་ཨེ་ནི་སྟོན་ད། དེ་ནི་མི་འདུག་ག་སོ་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་མ་འཇོན་འཇོན་མདོག་དེ་ཡང་གཡུག་བཞག་ད་ངོ་ཐོག་རང་ཅིག་རིགས་ལམ་དང་འབྲེལ་བའི་ཐོག་ནས་ཚད་མའི་གཞུང་དང་འབྲེལ་བའི་ཐོག་ནས་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་ཡག་ཡོད་བསྡད་པ་དེའི་སྒང་ལ་ཕྱིན་པ་ཡིན་ན། ཁོ་དངོས་གནས་སྐྲག་སྡུག་འཕེལ་ཕྱིར་བ་ཡག་པོ་འདུག་བ། ས་བསྟན་པ་སྤྱི་བཙན་ཟེར་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས་ད་བཤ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 ད་ནས་ད་མཐའ་མར་དེ་རིང་ཁ་སང་ཨ་ནི་ངས་དུས་ཡ་ཞིག་ད་གིན་ཞུ་ཡ་དེ་རེད། ད་དེ་རིང་ཁ་སང་ཅིག་གི་ཚན་རིག་པའི་ནང་ལ་ཡིན་ནའི་བོད་ཀྱི་ཨེ་ནི་ཅིག་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་ནང་ནས་ད་ཚན་རིག་པའི་ཡིན་ནའི་ཅིག་དེ་ནས་ཨེ་ནི་ཅིག་བོད་ཀྱི་ག་ཚོད་རེད། བློ་སྐྱེད་སླེབས་ཡག་ཡོད་བསྡད་པ་ཅིག་ཚུར་རེ་བ་སྐྱབས་སུ་ཅིག་ཆགས་བྱས་འདུག་བསྡད་དེ་ཡོད་རེད། བྱས་ ས་དེ་འདྲ་ཡིན་དུས་ང་ད་ཕྱོགས་གཅིག་ནས་ད་བསྟན་པ་སྤྱི་བཙན་ཟེར་ཡག་གི་གཞུང་ཆེན་སློབ་སྦྱོང་བྱེད་ཡག་དེ་ཞེ་དྲག་གལ་ཆེན་པོ་རེད། ཨ་ནི་གཞུང་ཆེན་སློབ་སྦྱོང་བྱེད་ཡག་དེ་ང་ཚོ་དེ་སྔ་དཔེར་ན་ད་གཞུང་ཆེན་སློབ་གཉེར་བརྩིས་པ་ཡིན་ན་དེ་སྔ་ས་སྐྱ་ལ་ཞེ་དྲག་ཡག་པོ་ཡོད་རེད། ཨ་ནི་ཁམས་ཁུལ་ལ་རྫོགས་ཆེན་དགོན་པ་དང་གཅིག་དཔལ་ཡུལ་དང་ཨ་ནི་ཀཿཐོག་དེ་ཚོ་བཀའ་པོད་རྫོགས་གསུམ་ཟེར་ཕལ་ཆེར་དེ་ཚོ་སྔ་མོ་ཕལ་ཆེར་ཡག་པོ་ཡོད་ས་རེད། ད་དེ་རིང་ཁ་སང་དཔེར་ན་བར་སྐབས་བླ་རུང་ཆ་བཞག་ནས་ཕལ་ཆེར་ཡག་ཐག་ཆོད་ཟེར་བ་རེད། མཁན་རབས་འཇིགས་མེད་ཕུན་ཚོགས་ངས་ཞལ་མཇལ། ངས་གསུང་ཆོས་དེ་དུས་ཞུས་ཡིན། ཐུགས་སྣང་ཤར་གནང་འདུག་ག་ད་གང་ལྟར་ཅིག་དབུས་གཙང་ཁུལ་དང་སྤྱི་ཡོངས་བྱས་ན་ད་ས་སྐྱའི་དཔེ་ཆ་དགོད་བྲོ་ཉམས་ཚར་རེད། ད་དགེ་ལུགས་དྲག་ཤོས་རེད་ཤག་ས་ད་ཨ་ད་བར་དུ་ཁ་སང་བཀའ་མོལ་བྱུང་བ་ནང་བཞིན་རེད། དུས་ད་ལྟ་བར་དུ་གཞུང་ཆེན་འདི་ཡི་འདི་གཟིགས་བྱས་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་འདི་ཡི་རིགས་ཀྱི་གཏན་ལ་ཕབ་བཞག་པའི་ལེགས་བཤད་བདག་པོ་རྒྱག་མཁན་འདི་ད་དཔེ་ཆ་འདི་འདི་ཆགས་བསྡད་ཡོད་རེད། ཞེ་དྲག་ཡག་པོ་རེད། ད་ད་དུང་ཡང་ང་ཚོ་ཨ་ད་ཅིག་ནམ་རྒྱུན་ཨ་ད་གྲྭ་སའི་ནང་ལ་ཅིག་དཔེ་ཆ་གཟིགས་མཁན་ཚོ་ཅིག་སོ་སོའི་ད་སྤྱིར་ཨེ་ནི་རྗེ་ཡབ་སྲས་ཀྱི་གཞུང་འདི་གཙོ་བོ་རུ་བྱས། ཨེ་ནི་དེ་ནས་མར་བྱས་ནས་སོ་སོའི་ཡིག་ཆ་དེ་གཙོ་བོ་རུ་བྱས་ནས་ཅིག་རྗེ་ཡབ་སྲས་ཀྱི་གཞུང་ནང་ལོགས་ལ་ཕར་ཅིག་སྐབས་རེ་བས་ཁྱབ་མ་ཐུབ་པའི་བཟོ་འདྲ། ཨེ་དེ་ནས་ཡར་བྱས་ནས་རྒྱན་དྲུག་མཆོག་གཉིས་ཀྱི་གཞུང་དེ་ཚོའི་གྲས་ལ་ད་དུང་རང་ཅིག་དེ་བས་ཀྱང་ནས་ཁྱབ་མ་ཐུབ་པ་ཅིག་དེ་འདྲའི་བྱུང་འདུག་བ། དེ་དང་ད་བསྟན་འགྱུར་ནང་གི་གཞུང་དེ་དེ་མང་ཙམ་ལྟ་དགོས་རེད། གལ་ཆེན་པོ་ཞིག་རེད། ཁ་སང་རེད་ཁེ་ཉིན་ག་རེད་དེ་ཡང་ད་ཁ་སང་བློ་གསལ་གླིང་བོད་སྐད་ཨ་ད་རྩ་བ་ཤེས་རབ་ཁྱེད་རང་ཚོ་སྐྱོར་མཁན་ཅིག་ཁ་སང་བོད་སྐད་བྱུང་སོང་བ། བྱས་ཙང་བ། ང་ཤ་ཡིད་སྨོན་སྐྱེས་སོང་། ད་རྒྱན་འཇུག་བློ་ལ་ཟིན་ཡག་པའི་ཆུང་ཆུང་སྒང་ནས་ད་ཟིན་བྱས་པའི་ང་ཆ་བཞག་ནས་ཆུང་ཆུང་སྒང་ནས་ཟིན་པ་རེད། ཨེ་ནི། ཁྱེད་རང་ཚོ་འདི་གོ་མྱོང་ངས། མངོན་རྟོགས་རྒྱན་གྱི་རྒྱན་སོ། བཤིག་དང་སྤྲོ་མེད་རྒྱན་སོ། མངོན་རྟོགས་རྒྱན་ཟིན་པའི་ཁ་ཐུག་ལ་ཨེ་ནི་པའི་སེམས་ཁྲལ་བྱས་དཀའ་ལས་ཁག་བྱས་བཤིག་བཤིག་ཞིབ་རྒྱག་གི་ཡོད་པ་རེད། བྱས་ཙང་མངོན་རྟོགས་རྒྱན་གྱི་རྒྱན་སོ། བཤིག་དང་སྤྲོ་མེད་རྒྱན་སོ། ད་དེ་ནས་དབུ་མ་འཇུག་པ་དེ་ལས་ཚིག་རིང་ཙམ་ཐུང་ཙམ་བྱས་ནས་དེ་ལས་མང་ཡང་མང་གི་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དབུ་མ་འཇུག་པ་ཟིན་དུས་ཙང་ནས་དགའ་རབ་དཀའ་ལས་ཁག་པོ་བྱུང་བྱས་ཨེ་ནི་གྲྭ་ས་ག་ལེ་ལ་ཨེ་ནི་གྲྭ་ས་ནས་ཆོས་ཐོག་ཕྱིན་བྱས་འགྲོ་བསྡད་ཡ་དེ་འདྲ་ཡོང་གི་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་དབུ་མ་འཇུག་པའི་མཇུག་སོ། གྲྭ་ས་དཔལ་ཁོག་གི་མཇུག་སོ། ཨེ་ནི་ཆོས་ཐོག་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ག་ད་མི་རྒྱན་འཇུག་གཉིས་ང་ཆ་བཞག་ན་ཆུང་ཆུང་སྒང་ནས་ཟིན་པ་རེད། ད་ས་ད་རྩ་བ་ཤེས་རབ། ཨེ་ནི་བྱམས་ཆོས་སྡེ་ལྔའི་ནང་ནས་ཅིག་རྒྱུད་བླ་མའི་བཟོ་འདྲ། མདོ་སྡེ་རྒྱན་གྱི་བཟོ་འདྲ། ད་གཞུང་དེ་ཚོའི་གྲས་དེ་ཅིག་ད་ངས་ལ་བློ་འཛིན་བྱུང་ནའི་ཡག་པོ་རེད་དེ། བློ་འཛིན་མ་བྱུང་ནའི་གང་ལྟར་གཞུང་དེ་ཚོའི་གྲས་ཅིག་རྒྱུས་ཡག་པོ་ཡོད་པ་ཅིག་བཟོ་ཡ་དེ་གལ་ཆེན་པོ་རེད་ཤག་ཨེ་ནི་དེ་ཡི་དེ་གི་གཞུང་འགྲེལ་རྒྱ་གཞུང་ད་བསྟན་འགྱུར་ནང་ཡོད་པ་དེ་ཚོའི་གྲས་དེ་རྒྱུས་ཡོད་མང་བྱུང་ཐུབ་ན། བྱས་ཙང་ད་དེ་ཁ་ས་དཔེར་ན་དགེ་བཤེས་ཀྱི་ལག་འཁྱེར་བཞེས་མཁན་ད་བརྒྱ་ཕྲག་ཁ་ཤས་ཤིག་ཡོད་དེ་ཡོད་རེད། ད་དེས་མཚོན་པའི་གང་ལྟར་མི་དགེ་བཤེས་ཐོན་སྲིད་མང་པོ་ཡོད་རེད། ས་དེ་ཁྱེད་རང་ཚོ་ནང་ནས་ཅིག་ག་འདྲ་ཞིག་འདུག་ག་ད་ང་ཚོ་ཅིག་ཁྱེད་རང་ཚོ་ད་དེ་ངས་འདི་བྱེད་འདི་མ་བྱེད་ཟེར་ནས་ཞུ་ཡ་ཁས་ཞུ་ཤེས་ཀྱི་མི་འདུག་ལ། ཉམས་མྱོང་གང་ཡོད་མ་རེད། ཅིག་ག་འདྲ་འདུག་ག་ཅིག་རིགས་གཅིག་རྐང་འཛིན་བཟོ་འདྲ་བྱས་བྱས་ད་སོ་སོ་འདོད་མོས་ཀྱི་ཐོག་ནས་ཨ་ནི་ཁོ་ཚོ་དགེ་བཤེས་ཐོན་སྲིད་ཁྱེད་རང་ཚོ་རིགས་འགའ་ཤས་ཀྱིས་ད་དབུ་མའི་གཞུང་དེ་ཚོའི་གྲས་དེ་ཨ་ནི་རྒྱ་གཞུང་གི་ད་འགྲེལ་པ་འདྲ་མི་འདྲ་ཡོད་པ་དེ་ཚོའི་གྲས་གཙོ་བོ་བྱས་ནས་ཅིག་ཞིབ་འཇུག་ཡག་པོ་ཅིག་བྱ་རོགས། བྱས་ཙང་ཨ་ནི་སེམས་ཙམ་པའི་ལྟ་གྲུབ་སྐོར་དེ་འདྲའི་བྱས་ནས་མ་ཅིག་རིགས་གཅིག་རྐང་འཛིན་རུ་ཅིག་གིས། ད་དགེ་འདུན་པ་ཚང་མ་ལོག་དེ་ཏོག་ཙམ་ཁག་པོ་རེད། ད་གང་ལྟར་དགེ་བཤེས་ཐོན་ཟེར་བ་ཚོའི་གྲས་ཀྱིས་དེ་འདྲའི་གི་ཐོག་ནས་ཅིག་ཨེ་ནི་རྣམ་འགྲེལ་གྱི་སྐོར་རེད་བ། ཨེ་ནི་ཕྱོགས་གླང་ཆོས་གྲགས་ཀྱི་གཞུང་གཅིག་གྱུར་ལ་ཨེ་ནི་སློབ་དཔོན་ག་རེ་རྒྱལ་དབང་བློ་དང་ལྷ་དབང་བློ་ཟེར་རོ་ཅིག་དེ་ཚོའི་སློབ་དཔོན་རྒྱན་མཁན་པོ་རེད་བ། ཁ་བྱས་ནས་ཡང་ཅིག་གསུང་སྟངས་ཏོག་ཏོ་མི་འདྲ་ཚོ་འདུག་ག་ད་ནི་ང་རང་ཚོས་ཅིག་དེ་རྒྱལ་ཚབ་རྗེ་དང་མཁས་གྲུབ་ཀྱི་གཞུང་ནང་ཕྲན་བུ་ཕྲན་བུ་ད་འདུག་སེ་མི་མཐུན་པ་དེ་གསུངས་ཤོག་རེད། ད་དེ་ཚོ་དེ་ང་ཚོ་རྩ་བའི་རྒྱ་གཞུང་ཁོ་རང་བལྟས་བྱས་ཞིབ་ཚགས་པོའི་ཐོག་ལ་ཞིབ་འཇུག་རུ་ཅིག་མང་ཙམ་བྱེད་ཐུབ་ཡག་རེད་བ། ག་ད་འདི་ང་ཚོ་ཤུགས་ཅིག་སྐྱེད་དགོས་མེད་འགྲོ་བསམ་དྲན་སོང་། བྱས་སོང་བ་འདི་གཅིག་ལབ་སྙིང་འདོད་སོང་། ཨེ་ནི་ཁྱེད་རང་ཚོ་བཙུན་མ་ཆ་བཞག་ནས་འོ་ད་དེ་དེ་བཞིན་བྱས་ནས་ད་རྒྱ་གཞུང་དེ་ཚོ་ཏོག་ཙམ་ལྟ་ཡག་ལ་ཡ་ ཁྱེད་རང་ཚོ་དོ་སྣང་བྱེད་རོགས་གྱིས་ཤེས་སོང་ང་། འདི་གཅིག་ཡིན། འདི་ནས་ད་ཚན་རིག་སློབ་སྦྱོང་བྱེད་ཡ་ད་བར་སྐབས་ནས་ང་ཚོ་གྲྭ་ཚང་སོ་སོའི་ནང་ལོགས་ལ་ཅིག་ཚན་རིག་གི་འཛིན་ཁང་རུ་དེ་འདྲའི་བཙུགས་ད་སློབ་སྦྱོང་བྱེད་བྱེད་ཡོང་གི་ཡོད་རེད། ད་དེ་གལ་ཆེན་པོ་ཞེ་པོ་ཅིག་མ་གཞི་ཁ་སང་རོབ་ཙམ་ཞུས་པ་རེད། བྱས་པ་ད་ཁྱེད་ཚོ་བཙུན་མ་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་ད་ག་ད་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ཆོས་ཀྱི་མཚན་མཐོང་ཡར་སྤེལ་ཡ་ལ་ཡ་ང་ཚོ་ཚན་རིག་པ་དང་མཉམ་དུ་ལ་ཡ་ཅིག་བགྲོ་གླེང་བྱས་ནས། གང་ལྟར་བས་འདྲ་འདྲ་མཉམ་མཉམ་གྱི་ཐོག་ནས་བགྲོ་གླེང་འདུག་སེ་འགྲོ་བསྡད་ཡ་དེ་ཨོ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་གལ་ཆེ་གཅིག་ང་ཚོ་མ་འོངས་པའི་ད་མི་རབས་དཔེར་ན་བོད་པའི་མི་རབས་ཙམ་དུ་མ་ཟད་པའི་ད་མི་རིགས་གཞན་དག་དཔེར་ན་རྒྱ་ནག་ནང་ལ་ཆ་བཞག་ན་ཨ་ནི་སོག་ཡུལ་ནང་ལ་ཆ་བཞག་ན། ཨ་ནི་ག་ལེ་ག་ལེ་ང་ཚོ་འབྲེལ་བ་དེ་ཤུགས་ཆེ་རུ་ཕལ་ཆེར་འགྲོ་གི་རེད། འབར་མ་དང་ཐའི་ལེན་དང་ཤྲི་ལང་ཀ་དེ་སྔ་ཕལ་ཆེར་པཱ་ལིའི་གཞུང་གཙོ་བོ་རེ་གནང་གི་ཡོད་རེད། བར་སྐབས་བ་ད་ང་དེ་ཐའི་ལེན་ནས་དགེ་འདུན་པ་དེ་འདྲའི་ཕེབས་མཁན་དེ་འདྲའི་ངས་དེ་བ་བཀའ་ཆོས་བྱས་པའི་ཁ་ཐུག་ལ་ཕེབས་མཁན་འདྲ་ཡོང་གི་ལ། འཛོམས་འཛོམས་དེ་འདྲའི་མཇལ་ཡ་དེ་འདྲ་ཡོང་གི། ངས་དེའི་བསམ་འཆར་གྱི་བཟོ་འདྲ་རེ་འདུན་བཟོ་འདྲ་ཞུ་གི་ཡོད། ད་པཱ་ལི་གི་མི་དངོས་གནས་ཅིག་ག་སོགས་རུ་བུ་གས་ད་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་གྱི་ཡུལ་གྲུ་ཚོ་ཧ་ལས་པ་རེད། འདུལ་བའི་ཉམས་བཞེས་གཙོ་བོར་གྱུར་པའི་ཞེ་དྲག་ཡག་པོ་རེད། ད་ངས་ཡང་ད་དེ་འདྲའི་སྐད་ཆ་བྱུང་བ་རེད། སྐབས་གཅིག་ཨ་ནི་ཐའི་ལེན་ནས་མཁས་པའི་དབང་པོ་བེང་ཀོག་ནང་པའི་ཡུ་ནི་ཝར་སི་ཊི་གི་མཁས་དབང་དེ་འདྲའི་དགའ་རོགས་ཅིག་བྱས། ཨ་ནི་དགེ་སློང་དེ་འདྲའི་དགའ་རོགས་ཅིག་ཡོད། ཨ་ནི་ང་ཚོ་བདེན་བཞི་མི་རྟག་སོགས་16་དེ་འདྲའི་སྐོར་ལ་ང་ཚོ་གོ་བསྡུར་བགྲོ་གླེང་ཅིག་ཞུས། དེ་ནས་བྱང་ཕྱོགས་སོ་བདུན་སྐོར་བགྲོ་གླེང་ཅིག་ཞུས། ཨ་ནི་འདི་ང་ཚོ་ད་ཐུན་མོང་རེད་བ། ཨ་ནི་དེ་ནས་མར་བྱས་བྱས་ཨ་ནི་བདེན་བཞི་མི་རྟག་སོགས་16་གི་རྣམ་དབྱེ་རྣམ་གཞག་མར་གསུངས་ཡོང་དུས་ཙང་ནས་ལུང་ཙམ་ལ་བརྟེན་ནས་གསུང་གི་ཡོད་པ་རིགས་པས་སྒྲུབ་པ་གནང་གི་ཡོད་ངས་འདི་ཞུས། ཨ་ནི་རིགས་པས་སྒྲུབ་ཡ་ཡོད་མ་རེད་གསུངས་རེད། ཨ་ནི་ལུང་ལ་བརྟེན་ནས་འདུག་སེ་མར་ཨ་ནི་འགྲེལ་བཤད་རྒྱག་གི་ཡོད། ཨོ་དེ་འདྲ་གསུང་གི་འདུག་འདིའི་གཞུག་གུ་ཐའི་ལེན་གྱི་དེ་མཁས་དབང་དེ་འདྲ་ཁ་ཤས་ལ་ངས་དེ་ཞུ་ཡག་བྱུང་ད། མི་དངོས་གནས་དྲང་གནས་ཀྱི་ག་སོག་རེད་མིན། པཱ་ལི་གི་གཞུང་འདིའི་ཐོག་ནས་འདུལ་བའི་ཉམས་བཞེས། འཕགས་པ་གནས་བརྟན་པའི་སྡེ་པའི་ལུགས་ཀྱི་འདུལ་བའི་ཉམས་བཞེས་དེ་དེ་ཞེ་དྲག་ཡག་པོ་ཡོད་རེད། དངོས་གནས་ཅིག་དཔེ་མངོན་པར་བསྟོད་ཡག་རྗེས་སུ་ཡི་རང་སྐྱེ་ཡག་ཡོད་རེད། ད་ཅིག་མདོ་སྡེའི་སྡེ་སྣོད་དང་ལྷག་པར་མངོན་པའི་སྡེ་སྣོད་དེ་ཚོའི་གྲས་ད་ཨེ་ནི་ཅིག་ལེགས་སྦྱར་གྱི་གཞུང་དེ་ཚོའི་གྲས་ཏོག་ཙམ་གཟིགས་ཐུབ་ན་ཡག་པོ་ཡོད་ད་ཟེར་དེ་འདྲ་ཞུ་རྒྱུ་བྱུང་། ད་མ་འོངས་པ་ལ་ཡང་ང་ཚོ་ག་ལེ་ག་ལེ་དེ་ཚོའི་གྲས་ལ་ཕལ་ཆེར་ད་ལེགས་སྦྱར་གྱི་གཞུང་ནས་གསུངས་བཞག་པའི་ད་མངོན་པ་གོང་མ་ཟེར་གྱི་རེད། ད་དེ་ཚོའི་གྲས་དེ་འབྲེལ་བ་ཅིག་ག་ལེ་ག་ལེ་ཡོང་ཡག་བཟོ་རུ་ཞིག་འདུག་ཨེ་ནི་དེ་མིན་གྱི་དམིགས་བསལ་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཅིག་སེམས་ཁམས་རིག་པ་དང་དེ་ཚོའི་གྲས་དེ་འགྲེལ་བཤད་རྒྱག་དེ་འདྲའི་གི་གང་ལྟར་གོ་སྐབས་ཅིག་ལེན་ཡག་གི་ཁ་སང་ཞུས་པ་ནང་བཞིན་རེད། ད་དེ་འདྲའི་ཁ་ཐུག་ལ་ཨེ་ནི་ཚན་རིག་གི་རྣམ་གཞག་སྐོར་བཤད་པ་ཡིན་ན་ཨེ་ནི་དབྱིན་ཇིའི་སྐད་དེ་གལ་ཆེན་པོ་ཞིག་རེད། ཨེ་ནི་མ་འོངས་པ་ལ་རྒྱ་སྐད་དེ་ཞེ་དྲག་གལ་ཆེན་པོ་རེད། བྱས་ཙང་འོ་དེ་གཅིག་ཞུ་སྙིང་འདོད་སོང་། ཨེ་ཡང་དེ་འདྲས་ལ་ཡ་གཅིག་གང་ལྟར་ཌོག་ཊར་དེ་ཟེར་བས་ཌོག་ཊར་གི་གཅིག་གང་ལྟར་ལག་འཁྱེར་རུ་འདི་གཅིག་དེ་ཡང་ད་བར་སྐབས་ད་མི་གི་ད་ག་ས་ཏཱ་ལའི་བླ་མའི་ཀོ་ལེ་ཇི་ས་ག་ས་ཏཱ་ལའི་བླ་མའི་ག་ས་མཐོ་སློབ་མི་ག་ད་མའི་སོར་མི་ག་ཡོད་བསྡད་པ་དེ་ད་མའི་སོར་ཡུ་ནི་ཝར་སི་ཊི་དང་ཕར་ཚུར་ད་འབྲེལ་བ་སྔས་མ་ནས་ཡག་པོ་ཞེ་དྲག་ཡོད་རེད་ལ། ད་བར་སྐབས་ནས་བྱས་ཞེ་དྲག་ཡག་པོ་ཡོད་རེད། བྱས་ཙང་ང་ཨ་ནི་ཡང་ཌོག་ཊར་ཅིག་དེ་ལག་འཁྱེར་རུ་ཅིག་སྤྲོད་ཡག་དེ་མའི་སོར་ཡུ་ནི་ཝར་སི་ཊི་ནས་སྤྲོད་ཡག་གི་ག་ད་བ་ཧང་ལ་ཅིག་མར་འགྲིག་ཡོང་གི་ཡོད་རེད། བྱས་ཙང་ད་དེ་ཡང་ཅིག་གི་སློབ་ཚན་ག་རེའི་ཐོག་ལ་ཨེ་ནི་ཆེད་གཉེར་རུ་བྱེད་ཡག་དམིགས་བསལ་གྱི་ད་ག་རེའི་ཐོག་ལ་ད་ཡི་གེ་བཟོ་ཡག་ད་དེ་ཚོའི་གྲས་དེ་ཨེ་ནི་མི་གི་ཡང་ད་ཏཱ་ལའི་བླ་མའི་མཐོ་སློབ་ཟེར་དེའི་ཐོག་ནས་ཡང་ཞབས་འདེགས་ཞུ་ཐུབ་ཀྱི་རེད། ཙང་དེའི་བར་དུ་ཁྱེད་རང་ཚོ་གདན་ས་ཚོ་ནས་བྱས་ཅིག་ཚང་མ་ལོ་ཡང་ཏོག་ཙམ་མཉམ་རུབ་བྱས་འབྲེལ་བ་བྱེད་ཐུབ་ན་ཡག་པོ་རེད། དེ་ནས་དེ་ངས་འཛམ་བུ་གླིང་འདིའི་སྒང་ལ་ཡ་ཨེ་ནི་བུད་མེད་བའི་ཡོ་ལོ་ཇི་ཀལ་ཕུང་པོའི་གྲུབ་ཆའི་སྟེང་ནས་བྱམས་བརྩེ་ཤུགས་ཆེ་ཡོད་པ་ཅིག་ཚན་རིག་པའི་ཐོག་ནས་བཤད་ཀྱི་འདུག་ག་བྱས་ནས་བུད་མེད་ཅིག་དང་སྐྱེས་པ་ཅིག་གིས་ཨེ་ནི་བོད་ཀྱི་མི་ཞེ་པོ་ཅིག་གིས་ད་ན་ཟུག་དྲག་པོ་བྱས་ནས་ཅིག་དེ་འདྲས་ཀྱི་མནར་བསྡད་མཁན་གྱི་པར་ཅིག་འདུག་བསྟན་ཡོང་དུས་ཙང་ནས་བུད་མེད་དེ་རང་བཞིན་གྱིས་ཕུང་པོའི་གྲུབ་ཆའི་ཐོག་ནས་ཅིག་སྙིང་གཡུག་ཡག་གིས་མཚོན་པའི་ཅིག་ཕ་གི་ངང་ཅིག་དངངས་སྐྲག་བྱེད་ཡག་བཟོ་འདྲ་ཅིག་དོ་སྣང་བྱེད་ཡག་དེ་ཤུགས་ཆེ་ཡོད་པའི་བཟོ་འདྲ་ཞིག་འདུག་སྐྱེས་པ་ཚོ་ཤུགས་ཆུང་བ་ཅིག་ ས་འདི་འདྲ་ཡིན་དུས་གང་ལྟར་ད་ང་རང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་ཡ། ངས་ནམ་རྒྱུན་འདི་ང་དྲན་དྲན་སྐོར་ལ་ངས་བཤད་བསྡད་ཀྱི་ཡོད། ཡོངས་གྲགས་བྱས་ནས། ལོ་སྟོང་ཕྲག་ཅིག་སྟོང་ཕྲག་ཚད་ཀྱི་མ་རེད། ཕལ་ཆེར་ལོ་གཅིག་འབུམ་ཁ་ཤས་དེ་འདྲའི་གོང་ལ་ཡ་ང་ཚོའི་མིའི་སྤྱི་ཚོགས་དེ་དུས་མི་ཉུང་ཉུང་རེད། ཨེ་ནི། ད་ག་ཚོད་ཀྱི་འདི་གའི་ཅིག་ཚང་མ་ལོག་ད། ཧ་ལམ་ཁྱིམ་ཚང་ཟེར་ནས་ཅིག་ཟུར་དུ་གས་ཡོད་ནས་མེད་ནས་ཕ་མ་བུ་ཕྲུག་གཉེན་སྒྲིག་གི་དེ་མཉམ་དུ་མཉམ་དུ་འདུག་ཟེར་བསྡད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ནས་རིམ་པས་རིམ་པས་ཀྱི་གྲངས་འབོར་དེ་མང་དུ་ཕྱིན། ཨེ་ནི། སོ་ནམ་གྱི་ད་འདུག་ཐབས་སོར་ཡག་འདུག་སླེབས་ཡོང་དུས་ཙང་ནས་ཨེ་ནི་ངའི་ཞིང་ཁ་ཟེར་རོ་ཅིག་གི་ངའི་ཅིག་གི་ད་ཁང་ཁྱིམ་ཟེར་རོ་དེ་འདྲའི་གི་ད་ཁོ། དང་པོ་ང་ཞེས་བདག་ནི་གཞན་ཞེས་བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ་ཞེས་གསུངས་པ་ནང་བཞིན་རེད། ད་དེ་འདྲའི་གི་ཐོག་ནས་ཨེ་ནི་ཁོ། སྤྱི་ཚོགས་ནང་ལོགས་ལ་ད་ངའི་ཡིན་ངའི་ཡིན་ཟེར་བ་དེ་ཤུགས་ཆེ་རུ་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི་ཅིག་རྐུ་མ་རྐུ་ཡག་གི་བཟོ་འདྲ་ཅིག་ཨེ་ནི་འཕྲོག་བཅོམ་བྱེད་ཡག་བཟོ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས་གཞི་ནས་ད་དཔོན་ཟེར་ཡག་དེ་གཞི་ནས་ད་ཆགས་པ་རེད། དེའི་གོང་ལ་ཚང་མ་གཅིག་པ་གཅིག་པ་རེད་མ་གཏོགས་དཔོན་གང་ཞིག་ཡོད་མ་རེད། ད་དེ་དུས་དཔོན་ཞིག་ཡོང་བ་ལ་ཨེ་ནི་ཤེས་ཡོན་ནི་ཡོད་མ་རེད། ད་མིའི་གཟུགས་པོའི་ཤུགས་རྐྱང་རྐྱང་གི་ཐོག་ནས་འགྲོ་ཡག་རེད་མ་གཏོགས་ཤེས་ཡོན་གྱི་ཐོག་ནས་བི་གེ་འདི་སྤྱི་ཚོགས་རུ་ཁོའི་ནང་ལོགས་ལྟ་ཡག་གི་འདི་སྐད་ཆ་གང་ཡོད་མ་རེད། ད་གཟུགས་པོའི་ཤུགས་རྐྱང་རྐྱང་རེད། དེ་འདྲ་ཡིན་དུས་ཙང་ནས་ད་སྐྱེས་པས་དབང་སྒྱུར་བྱེད་ཡག་གི་འགོ་དེ་འདི་ནས་ཚུགས་པ་རེད་ཤག་ད་male domination, male dominate། འོ་ད་འདུག་ཟེར་ནས་ཕལ་ཆེར་ཚུགས་པ་རེད་ཤག་དེ་ནས་ག་ལེ་ག་ལེ་ལ་ཡ་ཨེ་ནི་ཤེས་ཡོན་ཨེ་ནི་དར་རེད། ད་ཤེས་ཡོན་གྱི་ཐོག་ནས་དེ་ག་ཡང་ད་གསུང་བཤད་ནང་ལ་ཡོད་པ་ནང་བཞིན་རེད། ཨེ་ནི་འཛམ་བུ་གླིང་ཤར་ནུབ་ཡུལ་གྲུ་མང་པོ་ལ་ཡ་ད་བུད་མེད་ཀྱི་ཨེ་ནི་ད་ག་ད་སྤྱི་ཚོགས་ནང་ལོགས་ལ་ཞབས་འདེགས་རླབས་ཆེན་པོ་སྒྲུབ་ཡ་ཅིག་རྒྱལ་ཁབ་མང་པོ་ཅིག་རྒྱལ་ཁབ་མང་པོའི་འགོ་ཁྲིད་ནང་ལོགས་ལ་བུད་མེད་ལ་ཡ་ད་དེ་ཤེས་ཡོན་གྱི་བྱུང་བ་རེད། རེད་བ། ད་དེ་རིང་ཁ་སང་དུས་ཚོད་འདི་ཤེས་ཡོན་རྐྱང་རྐྱང་གིས་འདང་གི་ཡོད་མ་རེད། ཁ་སང་ཁེ་ཉིན་དུ་ངས་ལབ་བསྡད་ཡ་དེ་རེད། ད་ཡོད་བསྡད་པའི་འཛམ་བུ་གླིང་གི་ཤེས་ཡོན་འདི་དངོས་པོ་ཡར་རྒྱས་གཙོ་བོ་ལ་དམིགས་བཞག་པ་རེད་ཤག་ཤེས་ཡོན་འདི་གིས་བྱམས་བརྩེ་སྤེལ་ཡ་ལ་ད་འདང་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་ཚོ་དེ་secular ethics ནས་འདྲ། universal ཅིག ethics ལབ་ཡིན་ནའི་འདྲ། འོ་ད་དེ་འདྲའི་ད་ང་ཚོ་ཤུགས་རྒྱབ་དགོས་ཀྱི་ཡོད་ཟེར་ད་ང་ཚོ་བཤད་བསྡད་ཀྱི་ཡོད་རེད་བ། ས་ད་དོ་སྣང་བྱེད་མཁན་ཨ་མི་རི་ཀའི་ནང་ལ་འདུག་དེ་ནས་ཚུར་ལ་རྒྱ་གར་ནང་ལ་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་འཛམ་བུ་གླིང་སྤྱི་ཡོངས་ཀྱི་བྱམས་བརྩེས་ཕོངས་བསྡད་པ་ཅིག་གི་ད་མཐོང་ཚུལ་གཅིག་གྱུར་ག་སླེབས་ཡོང་གི་འདུག་བ། ད་བྱམས་བརྩེས་ཕོངས་པའི་སྤྱི་ཚོགས་དེ་ནང་ལོགས་ལ་བྱམས་བརྩེ་སྤེལ་ཡག་ལ་བུད་མེད་ཀྱི་ད་གང་ལྟར་རང་བཞིན་གྱི་ད་བོད་ཀྱི་ནུས་པ་རུ་དེ་ཤུགས་ཆེ་ཡོད་པའི་བཟོ་འདྲ་ཅིག་ང་རང་ཚང་མ་ལོ་མ་ལས་སྐྱེས་པ་རེད། ཨེ་ནི། གང་ལྟར་མའི་བརྩེ་བས་བསྐྱངས་ནས་ང་ཚོ་མི་ཚེ་འདི་འདུག་སེ་འགོ་ཚུགས་པ་རེད། མ་ཡི་ཡལ་བར་དོར་ན་ང་ཚོ་མི་ཚེ་ཁོ་ར་ཤི་འགྲོ་གི་རེད་མ་གཏོགས་འཚོ་བ་ཁ་རུ་ཁྱོན་ནས་ཡོད་མ་རེད། དེ་ཡོད་ད་དེང་སང་ཚན་རིག་གི་ཐོག་ནས་གསལ་པོ་ཤ་བཤད་ཀྱི་འདུག་ཨེ་ནི་ང་རང་ཚོའི་ནམ་རྒྱུན་ནི་ད་ཆོས་དང་འབྲེལ་བའི་སྐད་ཆ་རེད། མར་གྱུར་སེམས་ཅན་ཐམས་ཅད་ལབ་དུས་ཙང་ནས་སེམས་ཅན་ཐམས་ཅད་ལོ་མར་བལྟས་ནས་ཚེ་འདིའི་མ་ནང་བཞིན་གྱི་དྲིན་ཆེན་པོ་ཡིན་པ་དེ་འདྲའི་བསམ་བློ་བཏང་ནས་ང་རང་ཚོ་སྨོན་ལམ་རྒྱག་དུས་ཙང་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཟེར་གྱི་ཡོད་པ། ཨེ་ནི། མ་རྒན་སེམས་ཅན་ལབ་ཙང་ནས་ཚིག་དེ་ནུས་པ་ཆེན་པོ་ཞིག་འདུག་ག་ཕ་རྒན་སེམས་ཅན་ཐམས་ཅད་ལབ་དགོས་ཟེར་ན་ག་འདྲ་ཞིག་འདུག་བྱས་ཙང་ག་ཁོ་དེ་འདྲ་ཡིན་དུས་ཙང་ནས་ནམ་རྒྱུན་ག་ཚོད་ཚིག་གི་ཤོད་སྟངས་རུ་ཁོ་རའི་ཐོག་ནས་གཅིག་གི་མ་དེ་ཤ་རྩ་ཆེན་པོ་བྱས། སེམས་ཅན་ཐམས་ཅད་ལ་སོ་སོའི་མ་དང་མ་ནང་བཞིན་འདུག་ལྟ་ཡིན་དུས་ཙང་ནས་སེམས་ལ་ཡ་རང་བཞིན་གྱི་གཅིག་བརྩེ་བ་དང་དེ་ཚོ་སླེབས་ཡོང་ངེས་ཤིག་མ་གཞི་ད་དེ་ག་རེ་ད་ཅོ་མངོན་མཐོ་རྐྱེན་ངན་དུ་སྦྱོར་ལམ་བཤད་ས་ག་འདུག་དེ་ཕ་ལྟ་བུ་མ་ལྟ་བུ་ཅིག་གཉེན་ཚན་ལྟ་བུ་ཟེར་ཅིག་ཡོད་རེད་དེ། ཟེར་ད་རེད་ད་འདུག་ད་རེད་ད་རེད་པ། ཡིན་ནའི་ཁོ་མིའི་སེམས་ལ་འཇུག་ཡག་རུ་ཁོ་མར་ལྟ་ཡག་དེ་ཤུགས་ཆེ་ཡོང་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་བུད་མེད་ཀྱི་ད་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་སྤེལ་ཡག་གི་དུས་རབས་དེ་ད་བུད་མེད་ཀྱི་ཤུགས་ཆེ་ཙམ་བྱེད་དགོས་ཀྱི་འདུག་ཟེར་ནས་ངས་དེ་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་དེ་དེ་བཞིན་རེད། ད་དེ་འདྲ་ཡིན་དུས་ད་བུད་མེད་ཀྱི་ཅིག་ཕ་གིའི་ཐོབ་ཐང་རོ། ཅིག་སྤྱི་ཚོགས་ནང་ལོགས་ལ་ཕ་གིའི་ཞབས་འདེགས་སྒྲུབ་ཡག་དང་དེ་འདྲ་གི་ནུས་པ་ཐོན་པ་ཡོང་ཡག་ལ་ཡ་ཁོ་མཐོང་རོ་ཁོ་ཡ་ཏོག་ཙམ་སླེབས་དགོས་ཡག་ཅིག་ཨེ་ནི་བུད་མེད་རང་གི་ངོས་ནས་ཡིན་ནའི་གཞུང་ཆེན་བསླབས་ནས། ཨེ་ནི་གཞུང་ཆེན་གྱི་ཐོག་ནས་ད་ དགེ་རྒན་བྱེད་ཡག་གི་མཚོན་པའི་དུས་ཚོད་མང་ཙམ་ཞིག་ཐོབ་ཡག་ཅིག་བྱུང་བ་ཡིན་ན་དེ་གནད་འགག་འདུག་ག། བྱས་ཙང་ང་ཚོ་དེ་རབ་བྱུང་མའི་ནང་ནས་གཞུང་ཆེན་བསླབ་ཡག་དེ་ད་ངས་ཐག་བཅད། ཨ་ནི་རིམ་པས་ཀྱི་ཁ་སང་རོབ་ཙམ་ལབ་པ་དེ་ནང་བཞིན་རེད། ད་རིམ་པས་ཀྱི་ཨ་ནི་དགེ་བཤེས་མ་ཐོན་ཐུབ་པ་བྱུང་ན་ཡག་པོ་འདུག་ཟེར་ནས་ད་བཤད་ཡག་གི་རྒྱབ་ལྗོངས་ལ་ཁོ་འདུག་ས་རེད། ངས་ཁྱེད་རང་ཚོ་བཙུན་མ་ཚོ་དཔལ་ལས་འཁྲབ་བྱས་ད་ཁྱེད་རང་ཚོ་ནི་དགེ་བཤེས་བར་ཞིག་ལབ་མ་རེད་ད། འཛམ་བུ་གླིང་གི་མི་དུང་ཕྱུར་70འགྲོ་སྟངས་རུ་སྤྱི་ཡོངས་འདུག་ཟེར་བལྟས་ནས་ཨ་ནི་ཕྱོགས་བསྡོམས་བརྒྱབ་ཡིན་དུས་ཙང་ནས་གང་ལྟར་བུད་མེད་ཚོ་གནད་འགག་ཆེན་པོ་ཡིན་པ་དང་། ཨ་ནི་བུད་མེད་ཚོས་ད་ཅིག་སྤྱི་ཚོགས་ལ་ཅིག་ཞབས་འདེགས་སྒྲུབ་ཡག་རེད། རིག་གཞུང་གི་ཐོག་ནས་ཞབས་འདེགས་སྒྲུབ་ཡག་ཆོས་ཕྱོགས་ཐོག་ནས་ཞབས་འདེགས་སྒྲུབ་ཡག་ཡ་ད་སོ་སོའི་ངོས་ནས་ཆ་རྐྱེན་རུ་གཅིག་དེ་སློབ་སྦྱོང་ཡོད་པ་བྱུང་ན་ཁོ་དེའི་ཚོད་ཀྱི་ཁོ་ནུས་པ་ཅིག་ཡོང་བསྡད་ཀྱི་རེད་པ། འོ་ད་དེ་ཚོ་འདུག་ས་རེད། བྱས་ཙང་དེ་གྱད་དེ་ཁྱེད་རང་ཚོ་དགོངས་པ་བཅངས། ཨ་ནི་ཧུར་ཐག་གནང་ཤོག་ཨ། རེད་པ། ཨ་ནི་གཞན་དེ་འདྲ་ཞིག་མི་འདྲ། ཨེ་ནི་ངས་སྔས་མ་ལོ་རྒྱུས་ཤིག་རེད། ད་ཕལ་ཆེར་ལོ་ཕལ་ཆེར་20ཕྱིན་མིན་འགྲོ། 20་20་རྩ་ལྷག་ཕྱིན་པ་རེད། པེ་རི་སི་ལ་ཡ་བུད་མེད་ཀྱི་ཨེ་ནི་མེ་ག་ཟིན་ཞིག་དེ་འདྲའི་ལས་ཀ་བྱེད་མཁན་ཞིག་ང་ཐུག་པ་རེད། ཨེ་ནི་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་བུད་མེད་ཀྱི་བསྟེན་འཆར་ཡོང་གི་རེད་པས་ཟེར་ང་སྐད་ཆ་དྲིས་པ་རེད། ཡོང་གི་རེད་ཟེར་ལབ་རེད། དེའི་ཚེ་དེའི་དུས་ཀྱི་དངོས་ཡོད་གནས་ཚུལ་ལ་ཡ་ཨེ་ནི་བུད་མེད་ཀྱི་རྟེན་གཅིག་གིས་ཨེ་ནི་ཅིག་སངས་རྒྱས་ཀྱི་བསྟན་པ་རེད། ཨེ་ནི་ཅིག་སེམས་ཅན་གཞན་ལ་ཅིག་ཕན་ཐོགས་སྒྲུབ་ཡ་བུད་མེད་ཀྱི་རྟེན་གཅིག་གི་ཐོག་ནས་ཕ་གིའི་ནུས་པ་ཆེ་ཐོན་ཡ་ཅིག་དང་འོས་པ་ཅིག་བྱུང་བ་ཡིན་ན་ཏན་ཏན་ཡོང་གི་རེད། ག་རེ་ཟེར་ལབ་ན། ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་དཔེར་ན་ག་སོགས་རུ་ཕ་གིའི་ཡང་སྲིད་དུ་ཕེབས་བསྡད་ཡག་གི་ཨེ་ནི་བླ་མ་སྐྱེས་ཆེན་དམ་པ་ཚོའི་ནང་ལོགས་ལ་ཡ་དཔེར་ན་བསམ་སྡིངས་རྡོ་རྗེ་ཕག་མོ། ཕལ་ཆེར་ཀརྨ་པ་ཕེབས་དང་དུས་ཚོད་གཅིག་པ་གཅིག་པ་རེད་ཕལ་ཆེར་མེད་འགྲོ། བྱས་ཙང་ད་ཧ་ལམ་ལོ་700ཕལ་ཆེར་ཕྱིན་ཡོད་རེད། ལོ་60་70ཕྱིན་ཡོད་རེད། བྱས་ཙང་ད་འདི་བླ་མ་ངོས་འཛིན་བྱེད་ཡ་སྔ་ཤོས་གྲས་རེད་པ། དེ་བུད་མེད་འདུག་ག། ད་དེ་དང་དེ་འདྲ་གི་གང་ལྟར་རྟེན་བུད་མེད་ཀྱི་ནང་ལ་ཡ་ཨེ་ནི་རང་བཞིན་གྱི་ཨེ་ནི་རྣལ་འབྱོར་མ་དེ་འདྲའི་ད་མང་པོ་ཞིག་ཐོན་ཡོང་གི་བྱུང་ཡོད་རེད་ལ། དེ་གང་ལྟར་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་ཕལ་ཆེར་ཅིག་ང་ཚོ་ཕོ་མོ་འདྲ་མཉམ་གྱི་བག་ཆགས་ཅིག་ཡོད་པའི་བཟོ་ཞིག་འདུག། ཨེ་ནི་ལྷག་པར་གསང་སྔགས་ཀྱི་ཆོས་ནང་ལ་ཨེ་ནི་བུད་མེད་ལ་སྨད་ན་རྩ་ལྟུང་རེད། སྐྱེས་པ་ལ་སྨད་ན་རྩ་ལྟུང་ཟེར་མི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཅིག་ག་ད་ཁོ་རང་དམིགས་བསལ་གྱི་དེ་ཡ་དེ་ཞིག་འདུག་ག། ཅིག་དེ་འདྲ་ཞིག་འདུག་ག། ཁོ་གཞི་རྩ་རུ་ཁོ་དེ་འདྲ་ཞིག་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་འོ་ད་མ་འོངས་པ་ལ་ཡ་ཨེ་ནི་ཏཱ་ལའི་བླ་མའི་ཡང་སྲིད་སྔོན་ལ་ཏཱ་ལའི་བླ་མའི་གནས་སྟངས་ཁོ་རང་དེ་འདྲ་ཞིག་གནས་དང་མ་གནས་ཟེར་ཡ་དེ་ཡང་ཕལ་ཆེར་69ལོ་ལ་ཡིན་པ་ཡོད། སྤྱི་ལོ་1969ལོ་ལ་གསུམ་བཅུའི་དུས་ཆེན་གྱི་གསུང་བཤད་ཅིག་གི་ནང་ལོགས་ལ་མ་འོངས་པ་ལ་ཨེ་ནི་ཏཱ་ལའི་བླ་མའི་ཅིག་གི་བླ་བྲང་རུ་དེ་གནས་དང་མ་གནས་ཟེར་ཡ་དེ་གང་ལྟར་རྒྱ་ཆེའི་མི་མང་གིས་ཐག་བཅད་ཡ་ཅིག་རེད་མ་གཏོགས་འདི་གལ་ཆེན་པོ་གང་ཡང་མ་རེད་ཟེར་ངས་དེ་བཤད་མྱོང་། ད་ལྟ་ཡིན་དུས་བསམ་བློ་ད་ག་རང་ཡིན། རེད་པ། གལ་ཏེ་ཏཱ་ལའི་བླ་མའི་ཡང་སྲིད་ཀྱི་ཏཱ་ལའི་བླ་མའི་བླ་བྲང་རུ་ཁོ་མུ་མཐུད་ནས་གནས་ཡག་རུ་ཆགས་བྱས་འདུག་ཕྱིན་པ་ཡིན་ན་ད་ཡང་སྲིད་སྐོར་གླེང་གི་ཡོད་རེད། དེ་ཡང་སྲིད་ཡོང་སྟངས་དེ་དཔེར་ན་དགའ་ལྡན་ཁྲི་པ་ཆ་བཞག་ན་འགྲོ་སྟངས་དེ་ཡག་པོ་ཞེ་པོ་ཞིག་འདུག་ག། གྲྭ་པ་གྲྭ་རྐྱང་ནས་ཡར་འདུག་སེ་སློབ་སྦྱོང་གནང་། ཨེ་ནི་རྒྱུད་ལ་འཛུལ། དགེ་བཤེས་སྔོན་ལ་དེ་དགེ་བཤེས་བཞག། དེ་ནས་རྒྱུད་ལ་འཛུལ། དེ་ནས་ཡང་ཨེ་ནི་བརྒྱུད་པའི་བླ་མ་ལས་སྣེ་བྱས་འདུག་སེ་ནས་ཤར་བྱང་ཆོས་བཞིན་འདུག་སེ་ཕེབས་ཡག་དེ་ཞེ་པོ་ཅིག་བརྟན་པོ་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཅིག་སྤུ་གུ་ཆུང་ཆུང་ཅིག་ག་གེ་མ་བྱེད་གོང་ནས་ཅིག་བདག་པོ་རུ་སྐྱོ། ཨེ་ནི་སྤུ་གུ་དེ་གིས་ཨེ་ནི་སྔ་མོ་ཆུ་བཟང་བླ་མས་དེ་གསུངས་པ་རེད། ཨེ་ནི་སྤྲུལ་སྐུའི་ངོས་འཛིན་ཞུ་དུས་རྣམ་དཔྱོད་འདྲ་ཞིག་འདུག་སྟེ། གོང་མའི་ཞབས་འདྲེན་ཞུ་དུས་སེམས་པ་གཏིང་ནས་སྐྱོ་བྱུང་ཟེར་ནས། ད་མང་པོ་དེ་འདུག་ག། རེད་པ། ང་རང་ཚོ་དེ་དགོན་པ་ད་ག་ནང་ལ་ཆ་བཞག་ནས་ཨེ་ནི་བླ་མ་ཅི་ཅིག་ཡང་སྲིད་ཅི་ཅིག་ཡང་སྲིད་བྱས། ད་ཡང་སྲིད་ག་རེ་ལབ་ན་ད་ཡོད་མ་རེད། བསྟན་པའི་བྱ་བ་ཞིག་ཕར་བཞག་ནས་སོ་སོ་ཕར་རྒན་དེ་འདྲ་ཆགས་བྱས་ད་བསྡད་དེ་ངས་ཡོང་གི་འདུག་བ། རེད་པ་ཡ། ཞབས་འདྲེན་ཞུ་གི་འདུག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཆུང་ཆུང་ཙང་ནས་བདག་པོ་རྒྱག་ཡ་ཟེར་མཁན་དེ་ད་ཁམས་སྒང་དུ་རྫོགས་ཆེན་གྱི་བླ་མ་གཅིག་ཡོད། ཁོང་གིས་བླ་མའི་ཡང་སྲིད་ངོས་འཛིན་བྱེད་ཡ་དེ། ཆུང་ཆུང་སྒང་ནས་ཡང་སྲིད་ངོས་འཛིན་མ་བྱས་པ་བྱས། དེ་ཡ་ན་གཞོན་ཅིག་ལོ་20ཟ་མ་སིམ་ལ་སླེབས། ཨ་ནི་ཅིག་བསླབ་པ་སློབ་གཉེར་རེད། ཨ་ནི་གཙོ་བོ་སྤྱོད་ལམ་རེད། དེ་ཚོའི་གྲས་ཨ་ནི་ཕ་གི་བརྟན་པོ་ཅིག་འགྱུར་བ་མེད་པ་ཞིག་ཡག་པོ་ཡོང་པའི་ཁ་ཐུག་ལ་ཨ་ནི་བླ་མའི་ཡོངས་གྲགས་མཚན་གསོལ་ངོས་འཛིན་བྱ་ཆེད། ས་རེད། རྫོགས་ཆེན་སྤྲུལ་སྐུ་པད་མ་སྤྲུལ་སྐུ་ག་ས། ཨ་ནི་མ་གི་ཨ་ནི་ཁམས་བོད་ལ་ཡོད་རེད། ད་ངས་ཡག་པོ་མཚན་དྲན་མ་སོང་ན་བཟང་། ཞིག་ངས་ཡག་པོ་ངོ་ཤེས་ཀྱི་ཡོད་སང་ཁོང་གིས་འདིར་གནང་གི། དེ་ཚོའི་གྲས་ཡག་པོ་འདུག་ག་གཞན་ཆུང་ཆུང་སྒང་ནས་བདག་པོ་རུ་རྒྱབ། ཨ་ནི་ཅི་མི་ཕྱག་མཛོད་དང་གསོལ་དཔོན་ཟེར་ཡ་དེ་དཀའ་ལས་ཞེ་པོ་རྒྱབ། གང་ཚོགས་སུ་ནས་བླ་མ་རྡོག་རྡོག་ཆགས་པའི་ཁ་ཐུག་ལ་ཨ་ནི་ཞབས་འདྲེན་ཆ་ཚང་ཞུས་བྱས། ཆོག་ཤེས་མི་འདུག་ག་སོ་དེ་འདྲ་ཡིན་དུས་ཙང་ནས་ཅིག་མ་འོངས་པ་ལ་ཡ་ཅིག་ཏཱ་ལའི་བླ་མའི་འགྲོ་སྟངས་རུ་ཁོ་འདུག་བསྡད་པ་ཡིན་ནའི་ཁོ་ཏཱ་ལའི་བླ་མ་ཡོང་སྟངས་དེ་ག་འདྲས་བསམ་བློ་བཏང་འདུག་ག་ང་ཚོ་དེ་སྔ་བོད་ལ་ཡ་ཡོད་པ་རེད། མ་འདས་སྤྲུལ་སྐུ་ཟེར་ཅིག་ཡོད་རེད་པ་ད། བྱས་ཙང་བ་དེ་འདྲའི་འདྲའི་བསམ་བློ་བཏང་ཡོད་པའི་བཟོ་ཅིག་རེད། ཡང་ཅིག་དངོས་གནས་ཅིག་གི་བླ་མ་མཚན་ལྡན་དེ་འདྲས་ཀྱི་སོ་སོའི་པའི་རིམ་པས་རིམ་པས་ཀྱི་མཚན་ཐོའི་ཐོག་ནས་ཡར་འདུག་མཁས་བཙུན་བཟང་གསུམ་གྱི་ཡོན་ཏན་ལྡན་པ་དེ་འདྲས་ཀྱི་ཐོག་ནས་ཡར་ཨེ་ནི་ཅིག་རྒྱལ་བའི་ཁྲི་འཛིན་མཁན་དེ་འདྲས་ཡོང་ཆོག་གི་རེད་བ། ར་ཡ། ཡང་དེ་སྔ་བོད་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་པའི་ཡང་སྲིད་ངོས་འཛིན་བྱ་དེ་འདྲས་ཁོ་ཡོང་སྲིད་ཀྱི་རེད། ཨོ་གལ་སྲིད་ཡང་སྲིད་ངོས་འཛིན་བྱ་དེ་འདྲས་ཅིག་དང་དེའི་ཚེ་དེའི་དུས་ཀྱི་ཨ་ནི་དངོས་ཡོད་ཀྱི་གནས་སྟངས་རུ་ཁོ་གཏན་བུད་མེད་ཅིག་གིས་བོད་ཀྱི་ཕན་ཐོགས་ཅིག་ཡོང་ཐུབ་ཡ་བྱུང་ན། ཨ་ནི་ཏཱ་ལའི་བླ་མའི་ཡང་སྲིད་བུད་མེད་ཡོང་གི་རེད་ཟེར་ངས་དུས་དུས་སུ་ལབ་ཡིན། དེ་ཡང་ད་ངས་རྒྱབ་ལྗོངས་ཨ་ད་བཤད་ཡ་དེ་ངས་ད་ག་སེ་བསྟན་བཤིག་ལངས་ནས་བཤད་པ་གང་མ་རེད། ཁོ་རྒྱབ་ལྗོངས་ལ་ཁོ་ང་ཚོ་ད་གང་ལྟར་ཅིག་བུད་མེད་ཀྱི་རྟེན་འདི་ཁོ་རང་བཞིན་གྱི་ཅིག་བྱམས་པ་དང་བརྩེ་བ་དེ་ཤུགས་ཆེ་ཡ་ཡོད་དེ་ངས་ཅིག་དེ་ང་ཚོ་མི་གཅིག་པོ་མ་རེད། དུད་འགྲོ་ལ་ལྟོས་དང་། ཁྱི་དང་ཞི་མི་ཟེར་ཚོའི་གྲས་ཨ་མ་དེ་གིས་སྤུ་གུ་དེ་ཡར་རྒན་མ་ཆགས་བར་དུ་ཞེ་པོ་ཅིག་ལྟ་གི་འདུག་ག་པ་ཕ་དེ་ཁོ་རང་སྣང་བ་སྐྱིད་པོ་རུ་བྱས་བྱས་ཨིན་ཐོན་ཕྱིན་པ་མ་གཏོགས་ག་གེ་མེད་པ་རེད་བ་ཡ། བྱས་ཙང་ག་ཨེ་ནི་མལ་གང་ལྟར་ཅིག་དུད་འགྲོ་ང་རང་ཚོ་ད་ཅིག་སྤྱི་ཡོངས་ལ་ད་ང་ཚོ་ཅིག་མ་ཡི་ནུ་ཞོ་ལ་བརྟེན་ནས་འཚོ་དགོས་ཡ་དེ་ཚོའི་གྲས་དེ་གང་ལྟར་མ་དེ་གཙོ་བོ་རེད་འདུག་བ། ད་ཨང་གུ་དང་ཅིག་བྱ་བྱིའུ་དེ་འདྲ་རིགས་ཁ་ཤས་ཁོ་རང་བཟའ་ཚང་རུ་ཅིག་འདྲེས་ཚར་ན་པས་ལོ་ནས་ལོ་བསྟུད་ནས་མཉམ་དུ་བསྡད་བྱས་ཨེ་ནི་བྱིའུ་ཕྲུག་གསོ་དུས་ཙམ་ནས་པས་ཕ་མ་གཉིས་ཆར་ལོག་གི་པས་ཞེ་པོ་ཅིག་གི་ད་པས་དཀའ་ལས་འདྲ་མཉམ་བརྒྱབ་ནས་སྤུ་གུ་གསོ་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་མི་ཙམ་མ་རེད། སྲོག་ཆགས་དུད་འགྲོ་བྱ་བྱིའུ་དེ་ཚོ་ནང་ལ་འདུག་བལྟས་པ་ཡིན་ནའི་མ་དེ་ཞེ་པོ་ཅིག་དེ་རེད་ཤག་དེ་དེ་ཆོས་ཕྱོགས་ཀྱི་ཐོག་ནས་བྱུང་བ་གང་མ་རེད། རང་བཞིན་ལྷན་སྐྱེས་ཀྱི། མ་ཡི་བརྩེ་བ་ཡོད་ན་བུ་དེ་ཚུགས་ཀྱི་ཡོད་རེད། མ་ཡི་བརྩེ་བ་མེད་ན་བུ་ཚུགས་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་མི་རབས་མི་དུང་ཕྱུར་70་ཡོད་པ་དེ་དེ་དེ་རིང་ཁ་སང་གཤིས་ཀ་ལོག་མཁན་གྱི་མི་དེ་ཡི་དེ་མ་ནས་བྱུང་ཚུལ་གཅིག་པ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཡང་དངོས་གནས་ཅིག་གི་བྱམས་བརྩེ་ཟེར་ཡ་དེ་ད་མི་འཚོ་ཡག་གི་རྩ་བ་རུ་ཁོ་བྱམས་བརྩེ་རེད། བྱམས་བརྩེ་དེ་དང་པོ་མ་ཡི་རྩ་ནས་ང་ཚོ་བསླབ་པ་རེད། ཨེ་ནི་དེ་འདྲའི་གི་ཐོག་ནས་ཨེ་ནི་རིམ་པས་གི་ད་ཆོས་ཕྱོགས་ཚང་མའི་ནང་ལ་ཆོས་ལུགས་ཚང་མའི་ནང་ལོགས་ལ་བརྩེ་བ་ཟེར་དེ་གལ་ཆེན་པོ་ཞེ་པོ་གསུང་གི་ཡོད་རེད། ཡང་སྒོས་ལྷག་པར་དོན་དུ་སངས་རྒྱས་པའི་ཆོས་དེའི་ནང་ནས་བྱང་ཆུབ་སེམས་དཔའི་སྡེ་སྣོད་ནང་ད་ཞེ་པོ་ཅིག་གི་རྒྱུ་མཚན་ལྡན་པའི་ཐོག་ནས། དཔེར་ན་སྤྱོད་འཇུག་སྒང་དུ་བཟོད་པའི་ལེའུ་དང་ཨ་ནི་བསམ་གཏན་ལེའུ་དེ་ཚོ་ནང་བལྟས་ན་ཤེས་ཀྱི་རེད། རང་གཅེས་འཛིན་གྱི་ཨ་ནི་སྐྱོན། ཁོང་ཁྲོའི་ཉེས་དམིགས། ཨ་ནི་གཞན་གཅེས་འཛིན་གྱི་ཡོན་ཏན། ད་འདི་གི་དེ་མ་ཅིག་གསུངས་ཡོང་དུས་ཙང་ནས་ཁོ་ཆོས་དེ་ཅིག་ཡ་རབས་མ་རབས་སྐད་ཆ་གང་མ་རེད། སོ་སོ་རང་གི་དོན་དག་ལ་ཇི་ཙམ་གྱི་རེད་དང་། གཞན་ཕན་ཡོད་ན་སོ་སོ་ལུས་བདེ་བ་སེམས་སྐྱིད་པ། གཞན་ཕན་མེད་ན་སོ་སོ་མ་སྐྱིད་པ། གཞུག་གུ་ལུས་ཡོད་ནི་མི་བདེ་བ་ཆགས་ཡོང་མཁན་ཅིག་འདུག་ག་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས་ཐག་ཆོད་པ་འདི་ང་ཚོ་བས་རྒྱུ་མཚན་བཀོད་དགོས་མི་འདུག་མཐོང་ཆོས་རེད་འདུག་ག་མཐོང་བ་མངོན་གྱུར་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་ཅིག་གི་ད་གང་ལྟར་པའི་བྱམས་བརྩེ་སྤེལ་ཡག་གི་ད་གཞུང་འདི་གི་དེ་རྩ་བ་ཡོང་ས་དེ་མིའི་ལྷན་སྐྱེས་ལ་ཡང་བྱམས་བརྩེ་བྱེད་པ་དང་བྱམས་བརྩེ་དགོས་མཁོ་ཡོད་པ་ཡིན་དུས་ཙང་ནས་དེ་ཡི་དེ་ཐོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཨོ་ད་ད་དེར་དེ་གཙོ་བོ་ཨེ་ནི་བཙུན་མ་ཚོ་ཞུ་གི་ཡོད་རེད། ཨེ་ནི་ང་རང་ཚང་མ་ལོ་དེ་འཛོམས་བསྡད་པའི་ས་ལ་ཡ་ཨ་ནི་ད་ག་ཚོད་ང་དེ་འཕྲོས་བྱས་ཞུ་སྙིང་འདོད་པ་རེད། ཨེ་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཇི་སྐད་དུ། སྟོན་པ་ཞེས་བྱ་ཁྱོད་ཉིད་དེ། ཞེས་གསུངས་པ་ལྟར་བདག་ཅག་རྣམས་ལ་ཕན་བདེའི་ལེགས་ཚོགས་ཇི་སྙེད་བྱུང་བ་ཐམས་ཅད་ཀྱི་བྱེད་པོ་སྐྱབས་མགོན་མཚུངས་ཟླ་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱོགས་ལས་མ་འདས་ཤིང་། མགོན་པོ་གང་ཉིད་ནས་སྲིད་ཞིའི་འགྲོ་བ་ལྷ་དང་བཅས་པའི་ཕན་བདེ་སྒྲུབ་པའི་མཛད་འཕྲིན་ནི་བདག་ཚུར་མཐོང་བ་ཞིག་གིས་བརྗོད་ག་ལ་ཕོད། དེ་བས་གང་གི་ཐུགས་རྗེ་བཀའ་དྲིན་གསབ་ཕྱིར་སྲིད་གསུམ་རིན་ཆེན་སྣོད་ཀྱིས་བཀང་ནས་ཕུལ་ཀྱང་ཆ་ཕྲ་མོ་ཡང་གཞལ་དུ་མེད་པ་དེ་ལྟར་ལགས་མོད། འོན་ཀྱང་སྐབས་བབ་འཇིག་རྟེན་ཚུལ་ལུགས་ཙམ་དུ་ཅུང་ཟད་གླེང་བར་བྱ་བ་ནི། མགོན་པོ་གང་ཉིད་ནས་བཙུན་མའི་འདུས་སྡེ་རྣམས་གཞུང་ཆེན་གྱི་སློབ་གཉེར་ལ་ཉེ་བར་བསྐུལ་ཞིང་། ན་སོ་སོན་སྐབས་དགེ་བཤེས་མའི་མཚན་རྟགས་བཞེས་རྒྱུའི་སྐལ་བཟང་གི་གོ་སྐབས་བྱིན་པ་དང་། ལྷག་པར་མ་བསྒྲིགས་ལྷུན་གྲུབ་དཔལ་ལྡན་འབྲས་དཀར་སྤུངས་པའི་གྲྭ་ཚང་ཕྱག་བཏབ་ནས་ལོ་ངོ་600་འཁོར་བའི་དུས་དང་བསྟུན། དེ་རིང་མོན་གྷོ་གཞིས་ཆགས་འབྲས་སྤུངས་གདན་ས་རུ་བོད་ཀྱི་ལོ་རྒྱུས་སུ་གྲགས་པར་གྱུར་བའི་སྐབས་དང་པོའི་དགེ་བཤེས་མའི་སློབ་ཐོན་མཛད་སྒོ་གནང་བའི་ཚོགས་མགོན་དུ་ཞབས་སོར་བཀའ་དྲིན་བསྐྱངས་ཏེ། དགེ་བཤེས་མ་རྣམས་ལ་ཕྱག་འགྱེད་གསོལ་སྩལ་དང་དུས་གསུམ་གསལ་གཟིགས་ལམ་སྟོན་བཀའ་དྲིན་ཆེ་བ་ལ་གུས། ཐ་ཤལ་སྐྱབས་འོག་པའི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དགེ་བཤེས་མའི་རྒྱུགས་སྤྲོད་དོ་དམ་ལྷན་ཚོགས་གཉིས་ཀྱི་ཚབ་ཞུས་ཏེ་སྒོ་གསུམ་གུས་པ་ཆེན་པོས་བཀའ་དྲིན་ཤིན་ཏུ་ཆེ་ཆེ་ཆེ་ཞེས་ཞུ་བ་ལགས། དེ་ནས་བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་103་པ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་སྐུ་ཁམས་མི་བདེ་དཀའ་ངལ་ཆེ་ནའང་བཙུན་མའི་འདུས་སྡེ་རྣམས་ལ་ལྷག་པར་བརྩེ་བའི་སྒོ་ནས་མཛད་སྒོ་འདིར་ཞབས་སོར་འཁོད་ཅིང་བཀའ་སློབ་སྩལ་གནང་མཛད་པར་སྒོ་གསུམ་གུས་པ་ཆེན་པོས་བཀའ་དྲིན་ཤིན་ཏུ་ཆེ་ཞེས་ཞུ་རྒྱུ། གུས་ཚོགས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན་སྐྱབས་རྗེ་དགའ་ལྡན་ཁྲི་ཟུར་རི་རྫོང་སྲས་སྤྲུལ་རིན་པོ་ཆེ་མཆོག་ནས་བཙུན་དགོན་བྱང་ཆུབ་ཆོས་གླིང་དུ་ཚུགས་པའི་དགེ་བཤེས་མའི་དམ་བཅའི་དབུ་འབྱེད་ཉིན་མོའི་དབུ་བཞུགས་མཛད་པར་སྒོ་གསུམ་གུས་པ་ཆེན་པོས་བཀའ་དྲིན་ཤིན་ཏུ་ཆེ་ཞེས་ཞུ་རྒྱུ། དེ་བཞིན་འདི་གར་ཚོགས་ཕེབས་གནང་བའི་སྐྱབས་རྗེ་ཆོས་རྗེ་རྣམ་གཉིས་ཀྱིས་དབུས་པའི་མཁན་བླ་སྤྲུལ་དང་སྐྱབས་གནས་དགེ་འདུན་གྱི་འདུས་ཚོགས། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ། སྲི་ཞུ་ལས་ཟུར་རྣམ་པ། ཕྱི་ནང་གི་སྐུ་མགྲོན་རྣམ་པ། དེ་བཞིན་མི་མང་བཅས་ལ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དགེ་བཤེས་མའི་རྒྱུགས་སྤྲོད་དོ་དམ་ལྷན་ཚོགས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་རྒྱུ། ལྷག་པར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྣམ་གཉིས་ཀྱང་མཛད་སྒོར་ཆེད་ཕེབས་ཀྱིས་བཀའ་སློབ་གསུང་བཤད་གནང་བར་བཀའ་དྲིན་ཤིན་ཏུ་ཆེ། ཕྱི་ལོ་2013་ནས་2016་བར་དགེ་བཤེས་མའི་རྒྱུགས་སྤྲོད་ཐོག་རྩོད་རྒྱུགས་དང་ཡིག་རྒྱུགས་ཞིབ་འཇུག་པའི་མཐུན་འགྱུར་གནང་བ་ཙམ་དུ་མ་ཟད། ད་བར་བཙུན་མའི་འདུས་སྡེ་རྣམས་ཕ་ཡིས་བུ་མོ་སྐྱོང་བ་ལྟར་དུ་བྱམས་སྐྱོང་སྣེ་ཁྲིད་གནང་མཁན་སེ་འབྲས་དགའ་གསུམ་གྱི་གྲྭ་ཚང་དྲུག་དང་། འབྲེལ་ཐོག་རྩོད་རྒྱུགས་དང་ཡིག་རྒྱུགས་ཞིབ་འཇུག་གནང་མཁན་དགེ་བཤེས་ལྷ་རམས་རྣམ་པ། ཡན་ལག་སློབ་ཚན་གྱི་རྒྱུགས་ཞུ་བའི་མཐུན་འགྱུར་གནང་མཁན་ས་རཱ་མཐོ་སློབ་དང་བོད་ཀྱི་དཔེ་མཛོད་ཁང་དེ་དག་གི་འབྲེལ་ཡོད་དགེ་ལས་རྣམ་པ་བཅས་ལ་ཡང་དགེ་བཤེས་མའི་རྒྱུགས་སྤྲོད་དོ་དམ་ལྷན་ཚོགས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་གྲངས་མེད་ཞུ་རྒྱུ། མཐའ་དོན་ཕྱི་ཚེས་12་ནས་15་བར་དགེ་བཤེས་མའི་དམ་བཅའ་དང་དེ་རིང་གི་མཛད་སྒོ་གོ་སྒྲིག་ཞུ་རྒྱུར་མཐུན་འགྱུར་གནང་མཁན་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཡིག་ཚང་དང་། དཔལ་ལྡན་འབྲས་སྤུངས་གྲྭ་ཚང་གི་བླ་སྤྱི། བོད་ཀྱི་བཙུན་མའི་ལས་འཆར། བཙུན་དགོན་བྱང་ཆུབ་ཆོས་གླིང་ལྷོ་སྤྱི་དང་མོན་གྷོ་ས་གནས་འགོ་འཛིན་གྱི་ལས་ཁུངས་ཁག་གསར་འགོད་པ་བཅས་ལ་ཡང་ངོས་ནས་ཆོས་རིག་ལས་ཁུངས་དང་དགེ་བཤེས་མའི་རྒྱུགས་སྤྲོད་དོ་དམ་ལྷན་ཚོགས་གཉིས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་བ་ལགས།